ཡོད་ཡོད་དེ་རེད། ད་དེ་འདྲ་བྱུང་དུས་འདི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཡུལ་དེ་ལ་ད་དེ་ཤེས་རབ་འབྲིང་གསུམ་པོ་དེ་ལ་མཚོན་བྱ་རྟགས་གསུམ་གྱི་སྒོ་ནས་ཆོག་དེ་ནས་ཆོག་ཚུལ་ཡོད་སོང་། འོ་ན་འདི་ས་དང་པོ་མན་ཆད་འདི་གསུམ་གྱི་གནས་སྐབས་སུ་རིམ་པ་བཞིན་ཐོས་བསམ་སྒོམ་གསུམ་ལོག་ཏུ་ཡོད་ཚར་འོང་དེ་ལ་དེ་འདྲའི་སོང་ལ་བཞག་ནས་ས་དང་པོ་ཡན་ཆད་ལ་དེ་དང་ཆ་འདྲ་བ་གི་གསུམ་པོ་དེ་ལ་མཚོན་བྱ་རྟགས་གསུམ་ཤེས་པའི་སྒོ་ནས་ཐོས་བསམ་སྒོམ་གསུམ་དེ་ལ་མིང་གཞན་ཞིག་ཐོག་ནས་བཏགས་པའི་སྒོ་ནས་ནི་བཞག་གི་དེ་དང་ཆ་འདྲ་བའི་གི་དེ་ནི་བྱེད་ལས་འདི་ཚོ་ལ་དེ་མིང་གཞན་ཞིག་སྒོ་ནས་བཏགས་པ་ཨེ་ཡིན་མིན་སྙམ་པ་ལྟ་བུ་ཅིག་རེད། ད་འདི་བསམ་བློ་གཏོང་དགོས་རེད་ལ་ཟེར་ནས་རྟོག་བཟོ་བྱེད་པ་དེ་ཅིག་དེ་ནི་འདྲ་ཅིག་སྒོ་ནས་འབྲེལ་བ་ཅིག་དོན་དག་ཅིག་ནི་ནི་ཡོད་དེ་ཟེར་ན་ཟེར་ཡོད་དེ་རེད། བྱང་སེམས་འཕགས་པའི་རིགས་ཀྱི་མཁྱེན་པ་ཟེར། མཚོན་བྱ་གཉིས་ལ་ཡང་སྐབས་འདིར་བསྟན་དང་སྐབས་འདིར་བསྟན་ཟེར་འོང་དེ་མཚོན་བྱ་གཉིས་ཟེར་འོང་དེ་སྐབས་འདིར་དངོས་བསྟན་གྱི་སྒོམ་ལམ་གྱི་བྱེད་པའི་མཚན་ཉིད་ཟེར་ན་སྐབས་འདིར་དངོས་བསྟན་གྱི་ཁྱད་གཞི་དེ་ནི་སྒོམ་ལམ་གྱི་བྱེད་པའི་མཚན་ཉིད་ཟེར་ན་པོ་དང་སྒོམ་ལམ་གྱི་ངོ་བོ་ཞེས་པ་ལ་སོགས་པའི་སྒོ་ནས་བཞག་ཞིང་། འདིར་བསྟན་དང་ཐེག་ཆེན་ཞེས་བཞག་ཞེས་ཟེར་བ་ཐེག་ཆེན་བཞག་དགོས་མཚོན་བྱ་ལ། གོང་གི་གཞན་མཐོང་སྒོམ་གསུམ་གྱི་ཕྱིར་མི་ལྡོག་པའི་གཏན་ཚིགས་གསུམ་གྱི་གང་ཞིག་ཟེར་ལ། ཐེག་ཆེན་གཞུང་ལམ་རྒྱུད་ཀྱི་ཡོན་ཏན་ཞེས་གསུངས། གཞན་རང་ཞེས་པ་དང་ད་དེ་འདྲ་ཟེར་རེད། གསུམ་པ་ལ་མི་ལྡོག་རྩོད་པ་སྤོང་བ་རྣམ་པ་གཉིས་ཡོད་པ་ལས་དེ་སྤྱི་ལྡོག་ནས་འདི་སོགས་ཀྱི་གནས་སྐབས་སུ་ནི་བསམ་བློ་གཅིག་གཏོང་དེ་རྩོད་ངོ་གི་གནས་སྐབས་སུ་ཞིབ་ཆ་འདྲ་པོ་དེ་ལ་དེ་ནི་ངེས་པར་དུ་དེ་ནི་ད་ལྟ་ཐོན་དགོས་རེད་ཟེར་ན་ཅིག་དེ་འདྲ་ཡོད་རེད། རྩོད་ངོ་གི་གནས་སྐབས་སུ་ཞིབ་ཆ་གཅིག་མ་ཐོན་ནས་བཟུང་སྟེ། དེ་ན་བརྗོད་པ་ཆོས་ཅན་གྱི་རྩོད་པའི་སྐབས་སུ་ཕམ་པ་ཅི་ཡིན་ཞེས་པ་ལྟ་བུ་དེ་འདྲའི་བསམ་བློ་རེད་བསམ་བློ་ལས། དོན་དག་རེད་དེ་རེད། ད་གཅིག་ཡིན་ན་མ་ཡིན་བསམ་བློ་གཏོང་སྤྱི་ལྡོག་ཞིག་ན་དེ་རྩོད་པ་དེ་ཡག་མོ་རེད་དེ་རེད་བསམ་པ་ཞིག་དེ་རེད་རེད་དེ་རེད། ཚིག་མི་རྩོད་དོན་ལ་རྩོད་ཟེར་བའི་ལས། དོན་དག་གི་ནང་ནས་ཁྱོད་ཁོ་རང་ད་དེ་འདྲ་ཞིག་འོང་དུས་ད་དེ་རྩོད་པ་ངོ་མ་དོན་དག་ལ་ཡར་འགྲོ་ཞིག་ཡོད་རེད་བསམ་ན་ཅི་རེད། ཕར་ལྟར་སྣང་ལ་དེ་ནས་ཚིག་འདི་ཚོ་གི་དེ་ནས་ཞིབ་ཆ་མ་ཤེས་ན་དེ་ཚ་མོ་འདྲ་ཅིག་རེད་འོང་གི་ཡོད་ལེ་རེད་བསམ་ན་ཅི་རེད་དེ་རེད་ལས། སྤྱི་ལྡོག་གི་ཁྱད་ཆོས་འདི་ཚོ་གི་གནས་སྐབས་སུ་ངོ་མ། ངས་དེ་ནི་ད་ལྟ་ཁོ་རང་ངས་བསྟན་འདི་རྒྱུ་འདྲ་པོ་དེ་ད་ལྟ་ཀུན་མཁྱེན། ད་ལྟ་ཙོང་ཁ་པ་ཆེན་པོ་དགོས་གསུངས་འདི་རེད་ལས། འདི་ཤེར་ཕྱིན་གྱི་གནས་སྐབས་སུ་བསྟན་འདི་རྒྱུ་དེ། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་ཆ་མ་ཚང་བ་ཐམས་ཅད་འདི་གི་གནས་སྐབས་སུ་བསྟན་འོང་ཚོད་རེད་ཟེར། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་ཆ་ཚང་བ་ཐམས་ཅད་འདི་གི་གནས་སྐབས་སུ་བསྟན་འོང་འགྲོ་ཚོད་རེད་ཟེར་འདི་རེད་དེ། ང་རང་ཚོ་གི་བསམ་བློ་གཅིག་བཏང་འོང་དེ། ངས་དེ་ནི་རང་གི་རྒྱུད་ལ་གཞུང་ལམ་གྱི་རྟོགས་ལ་ལ་སོགས་པ་རྟོགས་པ་གོ་ར་མ་བྱས། དེ་ནས་ཕ་རོལ་པོ་ཚོ་ལ་སྐྱེས་ཡོད་པ་འདི་ཚོ་ལ་དེ་ནས་འདྲ་མི་འདྲ་སྐྱེས་པ་མང་པོ་ཞིག་ཅིག་བཏང་ནས་ཡིན་མི་མང་པོ་ཅིག་སྐྱེས་འདུག་སོ་སོ་གི་སྐྱེས་པ་འདྲ་མང་པོ་འདྲ་ཅིག་བྱས་ནས་རེད་ལས། དེ་བསམ་བློ་གཅིག་གཏོང་འོང་དེ། དེ་ལྟ་སོང་ལ། དེ་ནས་ཅི་འཕྲུལ་དགོས་པ་འདྲ་ཅི་ཡོད་སོང་ན་ཅི་ད་དེ་ནས་རེད་དེ་རེད་ལས། དེ་སོགས་ལ་གནས་སྐབས་སུ་ད་ལྟ་སྤྱི་ལྡོག་གི་ཞིག་ན་ད་འདི་ཚོ་སྐྱེ་སྟངས་འདྲ་ཅིག་ཧ་གོ་དེ་ཡོད་ན་ད་དེ་ཙམ་ཞིག་རེད་མ་གཏོགས་པ་མཐའ་གཅིག་ཏུ། དེ་དེ་འདྲའི་སྒོ་ནས་སྐྱེས་པ་མང་པོ་ཞིག་གཏོང་། དེ་ནས་ད་དེ་ནས་བཞག་འོང་ན་ཕན་ཐོགས་རྒྱ་ཆེན་པོ་ཅི་ཡོད་སྙམ་པ་ལྟ་བུ་ཅིག་རེད་དེ་རེད་ལས། དེ་ནས་རང་གི་རྒྱུད་ལ་དེ་འདྲའི་ཞིག་སྐྱེ་དགོས་ཀྱི་ཅིག་རེད་མ་གཏོགས་པ། དེ་ནས་ཕ་རོལ་པོ་ལ་སྐྱེས་ཡོད་པ་འདི་ཚོ་དེ། དེ་ནས་ད་ལྟ། གནས་སྐབས་ཁོ་རང་ད་དེའི་ངོ་བོ་ཅི་འདྲ་ཅིག་ཡོད་ན་དེ་ནས་མཚོན་ན་འདི་ན་རྟོགས་ཐུབ་ན་དེ་ཙམ་ཞིག་རེད་མ་གཏོགས་པ་དེ་རྐྱང་རྐྱང་གི་སྒོ་ནས་ཕར་ནས་དེ་དགོས་ན་དེ་ནས་ཁ་རོག་རེད་དེ་རེད་ཟེར་དེ་ནས་གསུངས་ནོ་ཟེར་གི་ཁོ་རང་ད་ལྟ་ཅི་རེད་ཟེར་འོང་ན། དང་པོ་དེ་དེ་སོགས་དེ་ནས་ད་ལྟ་རང་དོན་སྒོམ་གསུམ་ལ་སོགས་པའི་གི་བྱང་ཆུབ་ཉམས་ལེན་གྱི་འདི་སོགས་ཀྱི་ངོ་བོ་དང་དེ་སོགས་འདྲ་པོ་དེ་ཐོས་བསམ་གྱི་སྒོ་ནས་ཤེས་ཚར་འོང་དེ། ད་ཐོས་བསམ་གྱི་སྒོ་ནས་ཤེས་ཚར་འོང་དེ་དེ་ནས་ད། དེ་ནས་སྒོམ་བྱུང་སྒོ་ནས་ཉམས་སུ་ལེན་དགོས་པ་ལ་སོགས་པ་དེ་འདྲའི་རེད་མ་གཏོགས་པ། དེ་ནས་ཐོག་མར་དེ། དེ་ནས་གོ་བ་འདྲ་པོ་ནའོ་དེ་ག་འདི་ཡིན་ན་ཡང་དེ་ཚོ་ལ་ཐོས་བསམ་རྐྱང་རྐྱང་གི་སྒོ་ནས་དེ་ནས་ཕར་ཐོས་བསམ་བྱས་པ་རྐྱང་རྐྱང་ཙམ་གྱིས་ཆོག་ལེ་ཨེ་རེད་མ་རེད་ཟེར་ན་དེ་ཆོག་མ་རེད་ཟེར། དེ་ཤེས་པ་ཙམ་གྱིས་ཆོག་ཤེས་ཡོད་མ་རེད། དེའི་ཕྱིར་འོང་དེ་འདི་གནས་སྐབས་སུ་ཡང་དེ་ཉམས་སུ་ལེན་པའི་གི་ཉམས་ལེན་གྱི་རྟོགས་པ་ནི་ཚེ་བརྟན་འགྲོ་སུ་ཡོད་རེད། དེ་ལྟར་ལམ་ལ་འཇུག་འདུག་པའི་གོ་ས་ཅིག་ཡིན་ན་དང་པོར་ཐོས་བསམ་དེ་ནས་བསམ་དེ་ནས་སྒོམ་ཞེས་པ་ལ་སོགས་སྒོ་ནས་འཇུག་དགོས་ཀྱི་རེད་མ་གཏོགས་པ་ཐོས་བསམ་གྱི་སྒོ་ནས་རྐྱང་རྐྱང་འཇུག་པ་ཙམ་གྱི་སྒོ་ནས་གོ་ཆོད་མ་རེད་ཞེས་པ་ལྟ་བུ་ད་དེ་ནས་འདྲ་ཅིག་ད་ལྟ་གསུངས་ནོ་ཚོ་ཡོད་རེད་ལས། བསམ་བློ་གཅིག་གཏོང་འོང་དེ། དེ་ནས་ད་རང་དོན་སྒོམ་གསུམ་འདི་ཚོ་རང་གི་རྒྱུད་ལ་སྐྱེས་ཡོད་པ་ཞིག་ཡིན་ན་མཐོང་ལམ་འདི་ཚོ་སྐྱེ་འདི་རང་ལམ་དང་དེ་ནས་དེའི་ཚེ་མཐོང་ལམ་འདི་ཚོ་ངོ་ཐོག་ཆ་ཞིག་ཡིན་ན་ནི་ད་དེ་འདྲ་རེད་མ་གཏོགས་པ་དེ་མེད་ན་དེ་ནས་ཁྱོད་ཚོ་གི་ད་ཅི་རེད་དེ་ཚོ་ལ་ཐོས་པའི་ཤེས་རབ་རྐྱང་རྐྱང་གི་སྒོ་ནས་ཤེས་པ་ལྟ་བུ་ཅིག་དགོས་པ་དེ་ལ་དགོས་པ་ཅིག་ཡོད་མ་རེད་ཞེས་པའི་སྒོ་ནས། ད་ལྟ་དེ་སོང་རེད་ལ། དེ་ཐོས་པའི་སྒོ་ནས་དཔྱད་པའི་ཚེ་ན་ནི་དེ་ནི་ཚིག་དོན་གཉིས་ཀྱི་ནང་ནས་དོན་དག་ལ་བསམ་བློ་གཏོང་དུ་འཇུག་སྟེ། དེ་ནས་ཚིག་དོན་གྱི་ཕྱིར་ན་ངེས་དོན་དྲང་དོན་གཉིས་ཀྱི་ནང་ནས་ངེས་དོན་ལ་བསམ་བློ་གཏོང་རྒྱུ་དེ་ཡར་བྱེད་ཟེར་གྱི་དང་། ཡང་ན་ཚིག་དོན་གཉིས་ཀྱི་ནང་ནས་དོན་དག་ལ་བསམ་བློ་གཏོང་རྒྱུ་དེ་ཡར་བྱེད། དོན་དག་གཉིས་ཀྱི་ནང་ནས་ངེས་དོན་དང་དྲང་དོན་གཉིས་ཀྱི་ནང་ནས་ངེས་དོན་ལ་བསམ་བློ་གཏོང་རྒྱུ་དེ་ཡར་བྱེད་ལ་རེད་ཞེས་པ་ལྟ་བུ་ད་དེ་འདྲ་འདྲ་ཅིག་སོང་རེད་ལ། འོན་ཀྱང་འདི་རྩོད་ངོ་འདི་སོང་ནས་སྐབས་སུ་དེ་འདྲ་འདྲ་ཅིག་བྱས་ནས་ཕར་ང་ཅིག་ན་ཚང་མ་འདྲ་ཅིག་རེད་དེ་རེད་ལས། དཔེ་ཐོག་ཆ་བཞག་ན། ད་ལྟ་ཉན་རང་གི་སྤངས་རྟོགས་རྫོགས་པའི་ཚེ་དེ་ཤེས་འོང་འདི་ལ་སྤྱི་དོན་གྱི་ཀུན་གཞི་ལམ་ཡིན། དེ་ནས་སྦྱོར་ལམ་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ་ཉན་རང་གི་རྟོགས་པ་དེ་ཚོ་རེད་ཟེར། ཅི་རེད་ཟེར་ན། ཉན་ཐོས་དེ་གི་སྤྱི་དང་རྟོགས་པ་ཐམས་ཅད་རྫོགས་ལ་རེད་ཟེར། སྤོང་བ་རྫོགས་པའི་ཤེས་པའི་གནས་སྐབས་སུ་རྣམ་གྲོལ་ལམ་གྱི་གནས་སྐབས་སུ་སྤོང་བ་དེ་རྫོགས་ལ་རེད་ཟེར། དེ་ཇི་མ་ཇི་བཞིན་བྱས་སོང་ན་ཕར་ཁོ་རང་དང་པོ་བྱས་འོང་ན་ཉན་ཐོས་དེ་གི་སྤྱི་དང་སྤོང་བ་དེ་དང་རིགས་འདྲ་བའི་གི་སྤོང་གཞི་གི་རིགས་སྤོང་རེད་གོ་རྒྱུ་རེད་མ་གཏོགས་པ། ཉན་ཐོས་དེ་གི་སྤོང་འཛིན་དེ་སྤོང་རེད་ཟེར་ན་ཕ་རོལ་པོའི་རྒྱུད་ཀྱི་སྤོང་བྱ་དེ་སྤོང་དགོས་མ་རེད། འོག་མ་གི་འདི་ཚོ་ལ། བྱེ་བྲག་སྨྲ་བ་ལྟ་བུ་ནི་ལྷན་ཅིག་གི་རྒྱུད་ཀྱི་ཉོན་མོངས་དེ་ཁྱོད་ཀྱིས་སྤོང་ཆོག་ལེ་རེད། དེ་ལ་འཛིན་མི་འདུག་ས་བྱ་ཆོག་ལེ་རེད། འོག་མ་ལ་དེ་འདྲ་མེད་ཙང་དེ་ཟེར་ཆོག་མ་རེད། དེ་ཚོ་ལ་ཡང་དེ་སྤོང་བའི་རིགས་སྤོང་རེད་ཟེར་གོ་རྒྱུ་དེ་རེད། ཀུན་གཞི་ལམ་འདི་ཚོ་དེ་ད་ལྟ་དེ་ཁོ་རང་ན་དེ་ཚོ་སྟོན་འགྲོ་ཚོད་རེད་མ་གཏོགས་པ་དེ་ཚོ་ལ། དེ་ནི་ད་ལྟ་ཚིག་གི་དཔྱད་པ་བྱས་ནས་གཏོང་ཡོད་མ་རེད་ལས། དེ་བྱས་ནས་སྤོང་བའི་རིགས་སྤོང་རེད་ཞེས་པ་ལྟ་བུ་ད་དེ་འདྲའི་གོ་རྒྱུ་རེད། དེ་རེད་ལས། དེ་ལ་ཡང་བསམ་བློ་ཅིག་གཏོང་དུས་ཉན་ཐོས་འདི་ཚོ་གིས་ འཁོར་བ་སྐྱེ་འདོད་ཀྱི་བློ་དེ། འཁོར་བ་སྐྱེ་བ་འདོད་པའི་བློ་དེ་སྤོང་རན་ཡོད་ཟེར་ཡོད་རེད། དེ་བཞིན་དུ་རང་ཅག་དེ་བྱང་སེམས་དེ་ཚོ་མང་པོ་ཟེར་རེད། དེ་ཙམ་ལ་བཏང་སོང་ན་ཡང་ནི་བསམ་བློ་ཚ་ཚ་དེ་ཡོད་ཡོད་ཟེར་གི་རེད། དེ་ཡོད་ཡོད་ཟེར་རེད་དེ་ད། འཁོར་བ་སྐྱེ་འདོད་ཀྱི་བློ་དེ་ད་དེ་འདྲ་ཅིག་མ་རེད་གོ་སྙམ་པ་ལྟ་བུ་ཞིག་རེད། བྱང་སེམས་ཀྱིས་མི་སྤོང་དུ་ཅིག་འཁོར་བ་སྐྱེ་འདོད་ཀྱི་བློ་དེ་ཉན་རང་གི་རྒྱུད་ཀྱིས་སྤོང་ཐུབ་ཨེ་རེད་སྙམ་པ་ལྟ་བུ་ཞིག་རེད། ཉན་ཐོས་ཀྱིས་སྤོང་ཐུབ་ཀྱི་དེ་དེ་ཕར་སྤོང་ཐུབ་ལེ་རེད་དེ། དེ་ཡང་སྤྱིར་བཏང་གི་འཁོར་བ་སྐྱེ་འདོད་ཀྱི་བློ་དེ་ཡར་སོང་ཚར་འོང་དེ་དེ་མཚན་མོ་འདྲ་ཅིག་རེད་འོང་རེད་ལེ། མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ་རྟོགས་པ་རྫོགས་ཟེར་ལེ། རྟོགས་པ་རྫོགས་ཟེར་ཚར་འོང་དེ་ད། མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ་རྟོགས་པ་རྫོགས་ཟེར་གྱི་དེ་སུ་གི་རྟོགས་པ་རྫོགས་ཟེར་གྱི། ཉན་ཐོས་དགྲ་བཅོམ་པའི་རྟོགས་པ་རྫོགས་ཟེར་གྱི་ཨེ་ཡིན། ཉན་ཐོས་དགྲ་བཅོམ་པའི་རྟོགས་པ་རྫོགས་ཟེར་གྱི་ན། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དེ་གི་ཇི་ལྟར་རྟོགས་པ་དེ་རྟོགས་ཟེར་གྱི་གོ་གྱི་ཨེ་ཡིན་ཟེར། དེ་ཟེར་ན་ཆོག་ས་རེད། དེ་ཡིན་ཟེར་ན་ད་མཐོང་ལམ་རྣམ་གྲོལ་ལམ། ད་རྣམ་གྲོལ་ལམ་ཟེར་ན་ན་ད། སོ་ཉོན་དགུ་པ་སྤོང་བྱེད་ཀྱི་ད་བར་ཆད་མེད་ལམ་དེ་གི་ཇི་ལྟར་རྟོགས་པ་དེ་རྟོགས་རེད་ཞེས་པ་ལྟ་བུ་དེ་འདྲའི་གོ་གྱི་ཡིན་ན་ཆོག་གི། དེ་འདྲ་ཡིན་ན། དེ་གི་ཇི་ལྟར་རྟོགས་པ་དེ་རྟོགས་རེད་ཟེར་བ་ན། སྡུག་བསྔལ་ཆོས་བཟོད་དེ། མ་རེད། ད་རྣམ་གྲོལ་ལམ་གོ་གྱི་ཟེར་བ་ན། ཉན་རང་དགྲ་བཅོམ་ཁོ་རང་གི་རྒྱུད་ཀྱི་རྣམ་གྲོལ་ལམ་དེ་གི་ཤེས་པ་ཁོ་རང་གི་ངོ་བོ་དེ། རང་རིག་རང་རིག་འགྲོ་སྲིད་རེད་དེ། ཕ་རོལ་པོ་གིས་དངོས་སུ་རྟོགས་ཐུབ་ལེ་རེད། ཐེག་པ་ཆེན་པོ་མཐོང་ལམ་དེ་ཚོ་གི་ཉན་ཐོས་ཀྱི་ད་ལྟ་རྣམ་གྲོལ་ལམ་གྱི་ངོ་བོ་དེ་ཤེས་པ་གི་ཆ་དེ་དངོས་སུ་རྟོགས་ཟེར་དགོས་ན་ཅི་ཅི་བྱེད་ཐུབ་མ་རེད་ཟེར་དང་འདྲ་ཅིག་དེ་འདྲ་རེད། དེ་རེད་ལ། དེ་ཡང་ད་ལྟ་རྟོགས་པ་རྫོགས་ཟེར་རེད་དེ། ད་དེ་འདྲའི་ཚིག་གི་ཤུགས་ཆ་ཞིག་ཅི་ཕོག་སོང་ན་ཡུལ་བདག་མེད་ཆ་འདི་ཚོ་ལ་བསམ་བློ་གཏོང་ཚེ་བྱེད་དགོས་ཟིན། ད་དེ་འདྲའི་བདག་མེད་ཀྱི་སྒོ་ནས་བསམ་བློ་གཏོང་དགོས་ཟིན་ལ། དེ་ཇི་ལྟར་རྟོགས་པ་རྟོགས་ལེ་རེད་ཟེར་བ་ནི་འོ་བསམ་བློ་ཅི་བཏང་འོང་དེ་སྤྱིར་བཏང་ནས་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ་རྟོགས་པ་རྫོགས་ནི་རྫོགས་ཟེར་ལེ་རེད་ལ། ཉན་ཐོས་དགྲ་བཅོམ་པ་འདི་ཚོ་གིས་ཟག་པ་ཟད་ཟག་ཟད་ཤེས་པའི་མངོན་ཤེས་ཟེར་གྱི་ཡོད་ལེ་རེད། ཟག་པ་ཟད་ཟེར་འོང་དེ། ཟག་པ་ཟད་པ་ཤེས་ལེ་རེད་ཟེར་ལེ་རེད། ད་ལྟ་ཉན་ཐོས་དགྲ་བཅོམ་པ་དེ། ཉན་ཐོས་དགྲ་བཅོམ་པ་གིས་ཟག་པ་ཟད་པ་ཤེས་ལེ་རེད་ཟེར་བསམ་བློ་ཅི་གཏོང་འོང་དེ། ཟག་པ་ཟད་པ་ཟེར་གྱི་དེ་ཡུལ་བདག་མེད་ཆ་ནས་བཞག་བསྡད་པ་ཅིག་མ་རེད་གོ་སྙམ་པ་ལྟ་བུ་རེད། ཟག་པ་ཟེར་ཉོན་མོངས་ཟེར་ལེ་རེད། དེ་ཟེར་ལེ་རེད། དེ་མེད་པ་ཟེར་གྱི་གོ་གྱི་རེད། དེ་ཡང་བསམ་བློ་ཅི་གཏོང་འོང་ན་དེ་ནས་ཚད་མེད་ཟེར་གྱི་ཟག་པ་ཟད་ཡོད་ཅི་ཡོད། ཟག་པ་མེད་འགྲོ་རྒྱུ་ཡོད་མ་རེད་བསམ་དུས་ན་དེ་ཁ་རོག་རེད། དེ་རང་མ། ཟག་པ་ཟད་ཟེར་གྱི་རང་རྒྱུད་ཀྱི་རྒྱུད་ཀྱི་ཉོན་མོངས་ཀྱི་རྒྱུན་ཆད་པ་ཧ་གོ་ལེ་རེད་ཟེར། རང་གི་རྒྱུད་ཀྱི་ཉོན་མོངས་ཀྱི་རྒྱུན་ཆད་པ་ཧ་གོ་ལེ་རེད་ཟེར་ཙང་དེ། དེ་ཡང་སྤྱིར་བཏང་གི་དོན་དམ་དང་ཀུན་རྫོབ་གཉིས་ཀྱི་ནང་ནས་ཀུན་རྫོབ་ཀྱི་ཆ་ཅིག་རེད་རེད་དེ་གི་ལས། ཀུན་རྫོབ་ཀྱི་ཆ་ཅིག་རེད་རེད་རེད་དེ། དེ་ཤེས་འདུག་ཀྱི་དེ་ཀུན་རྫོབ་ཆ་ཅིག་རེད། དེ་མཉམ་གཞག་དེ་གི་ཅི་ཤེས་རྟོགས་པ་རྫོགས་ཤེས་པའི་གནས་སྐབས་ཀྱི་རྟོགས་པ་རྫོགས་ཟེར་གྱི་དེ་གི་ཅི་ཚད་ཤེས་ཟེར་དགོས་ཨེ་རེད་ཟེར་དང་འདྲ་ཅིག་རེད། ད་སྤྱིར་བཏང་ཅི་གཏོང་འོང་དེ་རྟོགས་པ་རྫོགས་ཟེར་འོང་དེ། མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་ཀྱི་ཟག་པ་ཟད་ཡོད་ལེ་རེད་མི་རེད་ཟེར་ན། དེ་ཟག་པ་ཟད་ཡོད་མ་རེད་ལེ། ཡོད་ལེ་རེད། དེ་གནས་སྐབས་སུ། ཉོན་མོངས་འདི་ཚོ་ཡོད་ལེ་རེད། ཉོན་མོངས་འདི་ཚོ་ད་ལྟ་དུ་མ་སྤོང་ཚར་ལེ། ད་ལྟ་ད་དུང་ཡང་དངོས་གཉེན་རེད། དེ་རེད་མ་ཟག་པ་ཟད་ཡོད་མ་རེད། རྒྱུན་ཆད་ཡོད་མ་རེད་ད་དུང་། རེད། དེ་ཡིན་ན་ཡང་ད་བྱང་སེམས་ཉན་ཐོས་དགྲ་བཅོམ་པ་འདི་ཚོ་གིས་ཟག་པ་ཟད་པ་ཤེས་ཚར་ལེ་རེད། ཁྱོད་རང་གི་རྟོགས་པ་ཕ་རོལ་པོ་གིས་ཤེས་པ་དང་ཁྱོད་ཀྱིས་མི་ཤེས་པ་ལྟར་དུ་ཅི་ཤོར་མ་ཤེས་པའི་ཕྱིར་རོ་ཟེར་བ་ན། སྤྱིར་བཏང་གི་ཤེས་ན་ད་དེ་ལ་རྟོགས་པ་འདྲ་ཅིག་ཨོ་ལགས་སོ་འདྲ་ཅིག་རེད་རེད་དེ། ཡིན་ན་ཡང་ད་དེ་ཤེས་ཚུལ་དེ་ཤེས་འོང་ནས་སྐབས་སུ་སྤྱིར་བཏང་ནས་གོང་དུ་ཞུས་པ་ལྟར་དུ་ཀུན་རྫོབ་ཀྱི་ཆ་ནས་ནི་རེད་གོ་མ་རེད་གོ་སྙམ་པ་ལྟ་བུ་རེད། ཡུལ་བདག་མེད་ཀྱི་ཆ་ནས་ཕ་རོལ་པོ་དེ་གིས་སོ་ད་ད་ཟེར་གྱི་ཨེ་རེད་གོ་སྙམ་པ་ལྟ་བུ་ད་དེ་འདྲ་རེད། དེ་ནི་ལ། ད་འོ་ན་ད་དེ་ལ་ཡང་བསམ་བློ་ཅིག་གཏོང་དུས་ད་བདག་མེད་ཆ་ནས་རྟོགས་པ་ཟེར་ན། ཧ་ཅང་ཐལ་རེད། ད་དེ་འདྲ་བྱས་ན། མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ནས་བཟོ་དེ་རྟོགས་པ་རྫོགས་མི་དགོས་པར་ཐལ་ཟེར། ཅི་རེད་ཟེར་བ་ན། མཐོང་ལམ་སྡུག་བསྔལ་ཆོས་བཟོད་ནས་རྟོགས་པ་རྫོགས་མི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། གཞུང་ལམ་ནས་བཟོ་དེ་དེ་ཇི་ལྟར་རྟོགས་པ་ལྟར་ལ་གོ་རྒྱུ་ཡིན་ན་དེ་རྟོགས་ཚར་རེད་ཟེར་ན། དེ་དེ་ཡོད་ཅི་འདྲ་ཨེ་རེད་ཟེར་ན་དེ་རེད་ལ། རྟོགས་པ་དེ་གི་རྫོགས་ཟེར་ད་རེད། རྟོགས་པ་དེ་གི་རྫོགས་ཟེར་བ་ན་ཇི་ལྟར་རྟོགས་པ་དེ་རྟོགས་ཟེར་ད་རེད། ཇི་ལྟར་རྫོགས་པའི་གི་ནུས་པ་ཡོངས་སུ་རྫོགས་པ་ཡང་ཚོགས་ཟེར་ད་རེད། ནུས་པ་ཚོགས་ཟེར་ད་རེད་ལ། ད། གཞུང་ལམ་དུ་སོང་ན་ནུས་པ་དེ་ཚང་དུ་ཡོད་མ་རེད་དེ། རྫོགས་ཚུལ་དེ་ལ། ཡ་མདོར་ན་ཡུལ་བདག་མེད་ཀྱི་ངོས་ནས་སོང་ན་བདག་མེད་ཡོངས་རྫོགས་རྟོགས་པའི་སྒོ་ནས་རྫོགས་ཟེར་གྱི་རེད། བར་དོ་རྫོགས་རྟོགས་པ་རྫོགས་ཟེར་གྱི་དེ་རྫོགས་ཀྱི་ཅི་འདྲ་ཅི་དེ་ཡོད། ཅི་འདྲ་ཅི་ད་དུང་རྫོགས་ཟེར་གྱི་དེ་ཅི་རྫོགས་ལེ་རེད་ཟེར་ན་ནུས་པ་རྫོགས་ཟེར་གྱི་རེད། ནུས་པ་ཅི་རྫོགས་ལེ་རེད་ཟེར་ན་བཅུ་ཕྱོགས་ཀྱི་ལ་ནི་སྤོང་ནུས་པ་ཅི་ཙམ་ཡོད་པ་དེ་ཚོ་དེ་ལ་རྫོགས་ཟེར་གྱི་དེ་འདྲ་ཅི་འདྲ་ཙང་དེ་གཞུང་ལམ་དུ་སོང་ལ་མཐའ་འགྲོ་ཟེར་མིན་གྱི་ལེ། ཇི་ལྟར་རྟོགས་པ་རྟོགས་པའི་ཕྱིར་ན་ཟེར་གྱི་དེ་འདྲའི་ཧ་ཅང་ཐལ་ནས་དེ་དགྲ་བཅོམ་པ་བྱས་ནས་རྟོགས་དགོས་ན། དེ་ནས་གཞུང་ལམ་ནས་རྟོགས་ཟེར་བ་མ་གཏོགས་པ་ཞིག་མཐོང་ལམ་ནས་མངོན་དུ་གྱུར་གྱི་ཡོད་མ་རེད། མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ། དེ་ནས་མངོན་དུ་གྱུར་ནས་གྱུར་ཏེ་གཞུང་ལམ་གནས་སྐབས་སུ་གང་བྱུང་ཀུན་ནས་ཉམས་སུ་ལེན་པའི་སྒོ་རྟོགས་འདུག་ཅེས་དེ་མཐོང་ལམ་གནས་སྐབས་མངོན་དུ་གྱུར་གྱི་མ་གཏོགས་པ་ཡོད་མ་རེད་ལ། དེ་འོ་ཇི་ལྟར་རྟོགས་པ་རྟོགས་པའི་ཕྱིར་ཟེར་གྱི་དེ་གོ་ཡོང་དེ་དགྲ་བཅོམ་པ་ཅིག་མ་རེད། དེ་རྟོགས་ཡོད་རྟོགས་ཤིང་དེ་གི་གནས་སྐབས་སུ་རྟོགས་པ་དེ་གི་ནུས་པ་དེ་ཇི་ལྟར་ཡོད་པ་ཐམས་ཅད་རྫོགས་པའི་ཕྱིར་ཟེར་བའི་སྒོ་ནས་ཡུལ་དེ་ཡང་ཡོངས་རྫོགས་རྟོགས་པའི་སྒོ་ནས་རྫོགས་ཤིང་ནུས་པ་དེ་ཡང་དེ་ནས་རྫོགས་ཚར་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་དེ་ནི། ད་ལྟ་གོང་དུ་རྟོགས་པ་རྫོགས་པ་ཞེས་པའི་གི་ཚེ་ན་ནི་རྟོགས་ཡོང་ལ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ནི་བཟོད་པའི་ཤེས་པ་གཞན་རྣམས་ཀྱང་རྟོགས་པའི་བྱེད་པ་མ་ལུས་པར་འདུས་ཟེར་ད་ལྟ་གསུངས་ཡོང་དེ་ལས་དེ་འདྲའི་གི་བྱེད་པ་དེ་ལ་བལྟ་དུས་ཀྱི་ན་དེ་ཚིག་ལ་གྲུབ་པ་མ་བྱས་ན་བསམ་བློ་མ་གཏོང་ན་དེ་གོ་རྒྱུ་ཅི་ཡོད་རེད། ཕར་སོང་དུས་ཇི་ལྟར་རྟོགས་པ་རྟོགས་པའི་ཕྱིར་ཟེར་ན་རྟོགས་པ་རྫོགས་ཟེར་ཧ་ཅང་ཐལ་འགྲོ་རེད་གསུངས་ན་ཅི་ཡོད་རེད། ཉན་ཐོས་ཤེས་ནུས་ཅི་ཤེས་ནུས་མི་ཚང་བ་ཡོད་ཆོག་ལ་རེད་གསུངས་པ་ཅི་དེ་ནས་ད་ལྟ་ཐེག་པ་ཆེན་པོ་ངོ་སོང་ན་ད་དེ་ནས་ན་ཅི་ཡོད་རེད་ལས། དེ་འདྲའི་ཤེས་འོང་དེ། ཀུན་རྫོབ་ཀྱི་ཆ་དེ་སོགས་དང་དོན་དག་ཆ་ནི་སོགས་གང་འགྲིག་ཆ་ནི་སྤངས་རྟོགས་ཀྱི་ཆ་ཁྱད་པར་འདི་སོགས་བཞག་མ་སོང་དེ་དེ་འདྲ་ཚོ་ལ་ནི་སོགས་གཏོང་ཡ་བྱས་ནས། གཞན་དེ་རེད་ལས། དེ་ནས་མཐོང་ལམ་སྡུག་བསྔལ་ཆོས་བཟོད་གནས་སྐབས་སུ་ཟག་པ་ཟད་པ་མི་ཤེས་པར་ཐལ། དེ་མི་ཤེས་ཟེར་ན་རྟོགས་པ་མ་རྫོགས་པར་ཐལ་ཟེར་ཡོང་ན། དེ་སྤྱིར་བཏང་གི་བྱས་ན་ནི་ཟག་པ་ཟད་པ་ཤེས་ཡོད་མ་རེད་དེ་རྟོགས་པ་མ་རྫོགས་པའི་ཆ་ཅིག་ཡོད་མ་རེད་ཟེར་ན་བྱས་ནས་དེ་རེད་དེ་རེད་དེ། ད་ལྟ་ཡུལ་བདག་མེད་ཀྱི་ངོས་ནས་བསམ་བློ་གཏོང་འོང་དུས་ཁོ་རང་དེ་གི་ཉན་རང་གི་ཇི་ལྟར་རྟོགས་པ་རྟོགས་ཟེར་གོ་རྒྱུ་རེད། དེ་ནས་ད་ལྟ། ནུས་པ་དེ་ཡང་རྫོགས་དེ་ལ་རེ་ཞིག་པ་ལྟ་བ་དེ་ཙམ་ཞིག་བྱས་ན་ཡང་། ཞེས་འགྲོ་རེད། ད་དེ་རྣམ་གྲོལ་ལམ་གནས་སྐབས་སུ་ཡོངས་རྫོགས་སྤོང་བའི་སྒོ་ནས་སྤོང་བ་དེ་རྫོགས་ལེ་རེད་ཞེས་པའི་སྒོ་ནས་དེ་ནས་དགྲ་བཅོམ་པ་ཧ་ལམ་བཤད་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་དེ་ཡོངས་རྫོགས་ཐམས་ཅད་ལ་རྩོད་ངོ་ཐམས་ཅད་ལ་ནི་ཞིབ་ཆ་བཞག་ནས་དེ་ནས་ད་ལྟ་ཕར་ཟས་ཁྱོད་རྒྱུད་ལ་རེད་གསུངས་པ་ན་ཅི་ད་དེ་ནས་དགྲ་བཅོམ་རེད་དེ་ལ་གཉིས་པ་ལ་མངོན་མཐོ་རྩོད་པ་སྤོང་བ་གཉིས། དང་པོ་ཐེག་ཆེན་གྱི་སྒོམ་ལམ་གྱི་ད་ཆུང་ངུ་ཆུང་ངུ་ལ་སོགས་པ་རྣམ་པ་དགུ་ཡོད་ཟེར་བ་ནི་ད་ལྟ་སྒོམ་ལམ་གྱི་དབྱེ་བ་དེ་ལ། གཉིས་པ། མངོན་མཐོ་རྩོད་པ་སྤོང་བ་གཉིས། རྩོད་པ་སྤོང་བའི་དབང་དུ་བྱས་ན་གྲངས་ངེས་ལ་རྩོད་པ་སྤོང་བ་ཞི་ལྷག་རྩོད་པ་སྤོང་བ་གཉིས་ཡོད་པ་ལས་དང་པོ་རྩོད་པ་ནི། ཐེག་ཆེན་སྒོམ་ལམ་ཆོས་ཅན། དགུ་གྲངས་མ་ངེས་པར་ཐལ། འབྲས་བུ་ལ་དགུ་ལས་མང་བ་ཡོད་པའི་ཕྱིར་ཏེ། འབྲས་བུ་གསུམ་ནི་གྲངས་མེད་གཞལ་མེད། ད་སངས་རྒྱས་ས་ཡི་གནས་སྐབས་སུ་འབྲས་བུ་གྲངས་མེད་གཞལ་མེད་སྐྱེ་བའི་ཕྱིར་ཟེར་འོ་ན་ལན་ལ་གཉིས་ལས། དོན་དམ་གྱི་ལན་ནི། ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་དགུ་ལས་མང་བར་ཐལ། དོན་དམ་པར་འབྲས་བུ་གསུམ་ནི་གྲངས་མེད་གཞལ་མེད་དུ་སྐྱེ་བའི་ཕྱིར་ཞེས་པའི་ཐལ་འགྱུར་ཆོས་ཅན། སྐྱོན་སྤངས་པ་ལ་གནོད་བྱེད་ཐལ་འགྱུར་དག་མ་ཡིན་པར་ཐལ། དབུ་མ་པའི་ཆོས་ལ་རྟགས་མ་གྲུབ་ཀྱི་ལན་དང་དུ་འཐད་པ་ཡིན་པའི་ཕྱིར། ཀུན་རྫོབ་ཀྱི་ལན་ནི། ཐེག་ཆེན་སྒོམ་ལམ་ཆོས་ཅན། ཀུན་རྫོབ་ཏུ་དགུ་ལས་མང་བར་ཐལ། ཀུན་རྫོབ་ཏུ་འབྲས་བུ་གསུམ་ནི་གྲངས་མེད་གཞལ་མེད་སྐྱེ་བའི་ཕྱིར་ཞེས་པ་ཐལ་འགྱུར་ཆོས་ཅན། སྐྱོན་སྤངས་པ་ལ་གནོད་བྱེད་ཐལ་འགྱུར་དག་མ་ཡིན་པར་ཐལ། དབུ་མ་པའི་ཆོས་ལ་ཁྱབ་པ་མ་ངེས་པའི་ལན་དང་དུ་འཐད་པ་ཡིན་པའི་ཕྱིར་རོ་ཟེར་འོང་སྟེ། ད་འདི་སྒོམ་ལམ་ས་གཉིས་པ་ཡན་ཆད་ནས་བཞག་བསྡད་པ་ལྟ་བུ་ཅིག་རེད་ལ། ས་དགུ་བསྡུས་པའི་སྒོམ་ལམ་དེ་རེད་ལ། དེ་ནས་ས་ཡང་གཉིས་པ་ཡན་ཆད་ལ་དེ་སྒོམ་ལམ་དེ་གྲངས་ངེས་ཤིག་གོ་རྒྱུ་ཨེ་ཡིན་ན་སྙམ་པ། ད་ས་དགུ་བསྡུས་པའི་སྒོམ་ལམ་དེ་ཡོད་ན་དེ། དེ་ནས་ཁོ་རང་ཁོངས་སུ་ཚུར་བསྡུས་ལས་ནས་སོང་ད་ལ་ཞེ་ནི་རེད་ལ། མ་ངེས་པ་ལས་དོན་དུ་འཐད་པའི་ཕྱིར་རོ་ཟེར། གཉིས་པ་ལ་གཉིས་ཏེ། གནས་སྐབས་ཀྱི་ཞི་ལྷག་ལ་རྩོད་པ་སྤོང་བ་དང་མཐར་ཐུག་གི་ཞི་ལྷག་ལ་རྩོད་པ་སྤོང་བའོ། དང་པོ་ལ་རྩོད་པ་ནི། ཐེག་ཆེན་སྒོམ་ལམ་ཆོས་ཅན། ཁྱོད་སྤོང་གཉེན་ཉམས་པའི་ཕྱིར་བྱ་བ་མི་བྱེད་པར་ཐལ། སྤང་བྱ་ཉམས། དེའི་གཉེན་པོ་ཡང་འཕེན་དགོས་ནས་དེ་ཉམས་པའི་ཕྱིར་བྱ་བ་མི་བྱེད་པར་དོན་དམ་པར་ཟབ་མོ་སྟོང་པ་ཉིད་ཀྱི་ངོ་བོ་ཡིན་པའི་ཕྱིར་རོ་ཞེ་ན། དེ་ལ་ལན་ལས་ཆོས། ལན་ནི། ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་ཟབ་མོ་སྟོང་པ་ཉིད་ཀྱི་ངོ་བོ་ཡིན་ཀྱང་། ཀུན་རྫོབ་ཏུ་སྤོང་གཉེན་ཉམས་པའི་ཕྱིར་བྱ་བ་བྱེད་པ་འཐད་དེ། དེ་ལྟར་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར། ད་ནི་འདི་ཁོ་རང་ཚོ་སྤོང་གཉེན་ཉམས་པའི་ཕྱིར་བྱ་བ་བྱེད་པ་དེ་ཡང་སེམས་ཐད་འགྲོ་སྲིད་ཡོད་རེད་ཟེར། དཔེར་ན་སྐུ་གསུམ་པོ་དེ་དོན་དམ་པར་གཟུང་འཛིན་དུ་གྲུབ་པ་དང་བྲལ་ཡང་། དེ་ནི་ཀུན་རྫོབ་ཏུ་གཟུང་འཛིན་གྲུབ་པར་སྣང་བའི་སྒོ་ནས་གདུལ་བྱའི་དོན་མཛད་པ་བཞིན་ནོ། སྐུ་གསུམ་པོ་དེ་གི། གཉིས་པ་ལ་རྩོད་པ་ནི། བྱང་སེམས་སྒོམ་ལམ་གྱི་རྒྱུད་ཀྱི་སེམས་བསྐྱེད་ཆོས་ཅན། ཁྱོད་ཀྱི་ལམ་ལ་དམིགས་པའི་བྱང་ཆུབ་མི་སྐྱེ་བར་ཐལ་ཟེར། ཁྱོད་ཀྱི་སྐད་ཅིག་རེ་རེ་ཁོ་ན་ལ་དམིགས་པའི་བྱང་ཆུབ་མི་སྐྱེ། ཁྱོད་ཀྱི་སྐད་ཅིག་སྔ་ཕྱི་ལན་གཅིག་ཚོགས་པ་དང་རིམ་བཞིན་འབྱུང་བའི་ཆོས་མི་སྐྱེ་བ་ཡིན་པའི་ཕྱིར། དེ་ཚེ་ཕྱི་མ་གྲུབ་སྟེ། ཁྱོད་ཀྱི་སྐད་ཅིག་ཕྱི་མ་དེ་བྱུང་མ་ཐག་ཏུ་སྔ་མ་དེ་དེ་ཚེ་འབྱུང་བ་མེད་པར་མི་འགྱུར་བའི་ཕྱིར། སྐད་ཅིག་སྔ་ཕྱི་རེ་རེ་ཁོ་ན་ཀྱང་མི་སྐྱེ། ཚོགས་པ་ཀྱང་མི་སྐྱེ། དེ་ཚོགས་གཉིས་ཀྱི་ཡོད་མ་རེད། རིམ་བཞིན་འབྱུང་བ་ཀྱང་མི་སྐྱེ་བའི་ཕྱིར་ཟེར་ན། ལན་ནི་དེ་ཆོས་ཅན་ཟེར། སྒོམ་ལམ་གྱི་རྒྱུད་ཀྱི་སེམས་བསྐྱེད་ཆོས་ཅན། ཁྱོད་ཀྱི་སྐད་ཅིག་ཕྱི་མ་དེ་བྱུང་མ་ཐག་ཏུ་སྔ་མ་དེ་རྗེས་སུ་དེ་ནི་འགྱུར་བ་མེད་པ་ཉིད་དུ་འཇིག་ལས། དུས་སྐད་ཅིག་མ་གཅིག་ལ་སྐད་ཅིག་སྔ་ཕྱི་ཚོགས་ཡག་ཚོགས་སུ་ཅིག་ཡོད་མ་རེད་དེ། མེད་ཀྱང་། ཁྱོད་ཀྱི་སྐད་ཅིག་སྔ་ཕྱི་རིམ་གྱིས་འབྱུང་བའི་ལམ་ལ་དམིགས་པའི་བྱང་ཆུབ་སྐྱེ་བ་འཐད་དེ། དེ་ལྟར་འབྱུང་བ་དེ་རྟེན་འབྲེལ་ཆོས་ཉིད་ཡིན་པའི་ཕྱིར། དཔེར་ན། དེ་མར་མེའི་སྐད་ཅིག་ཕྱི་མ་དེ་བྱུང་མ་ཐག་ཏུ། དེ་སྔ་མ་དེ་རྗེས་སུ་འགྲོ་བ་མེད་པ་ཉིད་དུ་འཇིག་ཀྱང་ཟེར། མར་མེའི་སྐད་ཅིག་ཕྱི་མ་འཇིག་འགྲོ་ཟེར། ཡོད་རེད་དེ། མར་མེའི་སྡོང་བོ་ནི་དེ་བསྲེག་དགོས་རེད། བསྲེགས་ཚར་འོང་དེ་མར་མེའི་སྐད་ཅིག་མ་གཅིག་ཁོ་ན་གིས་བསྲེགས་ཚར་གྱི་ཡོད་མ་རེད། མར་མེ་ཁོ་རང་དེ་ནི་སྐད་ཅིག་མ་10་ཙམ་ཡོད་ན། མར་མེ་ཡར་དང་པོ་ཁོ་རང་མར་མེ་འབར་ནས་བཟུང་སྟེ་ཐ་མ་མར་མེ་ཁོ་རང་གི་སྣུམ་ཟད་ནས་བཟུང་སྟེ་མར་མེ་ད་ལྟ་མ་ཤི་གི་བར་དུ་ལ། དེ་ནི་མར་མེ་སྐད་ཅིག་མ་10་ཡོད་པ་དེ་དག་ཐམས་ཅད་ཀྱིས་སྡོང་བོ་ནི་དེ་དུ་བསྲེགས་སོང་རེད་ཟེར་དགོས་ཀྱི་རེད་མ་གཏོགས་པ། དེ་སྐད་ཅིག་རེ་རེ་ནས་བསྲེགས་ཟེར་ཡོད་མ་རེད། སྐད་ཅིག་དང་པོ་གནས་སྐབས་སུ་གཉིས་པ་དེ་ཡོད་མ། གཉིས་པའི་གནས་སྐབས་སུ་དང་པོ་དེ་ཡོད་མ་རེད་པ་ལྟ་བུ་དེ་འདྲས་རེད་དེ། ཡིན་ན་ཡང་སྐད་ཅིག་སྔ་ཕྱི་བསྟུན་ནས་སྡོང་བོ་ནི་དེ་བསྲེགས་ལེ་རེད་ཞེས་པ་ལྟ་བུ་དེ་འདྲས་ཟེར་དགོས་རེད་ལས། དེ་བཞིན་དུ་ཚོགས་ལམ་ནས་བཟུང་སྟེ་སངས་རྒྱས་ས་མ་ཐོབ་ཀྱི་བར་དུ་སེམས་ཅན་དེ་ལ་བསམ་བློ་སྐད་ཅིག་མ་ལ་སོང་ན་སྐད་ཅིག་སྔ་ཕྱི་མང་པོ་ཞིག་ཡོད་རེད་དེ། ར་ད་ལྟ་སྐད་ཅིག་སྔ་ཕྱི་རེ་རེ་མེད་ན་ཡང་སྐྱེ་ལེ་མ་རེད། དེ་བཞིན་དུ་སྐད་ཅིག་མ་རེ་རེ་ཁོ་ན་ཡང་སྐྱེ་ལེ་མ་རེད། ད་ལྟ་ཚོགས་ཚོགས་མ་རེད་དེ། སྐད་ཅིག་སྔ་ཕྱི་རིམ་པ་བཞིན་དུ་ཚུར་འབྱུང་ལེ་རེད་དེ། ཡིན་ན་ཡང་ཨ་ལ་མི་དེ་ནི་རྫོགས་པའི་བྱང་ཆུབ་སྐྱེ་བ་དང་དེ་རེ་རེ་ཞེས་པ་འདི་ཚོ་ཟེར་ནས་རེད། དེ་ནི། དེ་འདྲའི་དེ་ནི་ངེས་པར་དུ་རྩ་ཚིག་སྒོ་ནས་ཚུར་ཡོང་སེམས་དེ་ལ་རེད་གསུངས་ན་དེ་འདྲའི་སྒྲ་བྱེད་རེད་དེ། དཔེར་ན་མར་མེ་སྐད་ཅིག་ཕྱི་མ་དེ་བྱུང་མ་ཐག་ཏུ་སྔ་མ་དེ་རྗེས་སུ་འགྲོ་བ་མེད་པ་ཉིད་དུ་འཇིག་ཀྱང་། སྐད་ཅིག་སྔ་ཕྱི་ཕན་ཚུན་དེ་ནི་སྡོང་བོ་ནུབ་སྟེ་དེ་བསྲེགས་པ་འཐད་པ་བཞིན་ནོ་གསུངས། དེ་ལ་ཡང་རྣམ་པ། ད་ལྟ་སྐྱེ་བ་བསགས་པ་དང་དེ་བཞིན་ནི་འགག་པ་དང་དེ་བཞིན་ཉིད་དང་ཤེས་བྱ་དང་ཤེས་པ། སྤྱོད་པ་དང་གཉིས་སུ་མེད་པ་དང་ཐབས་ལ་མཁས་པ་སོགས་པ་རྣམས་སོ་ཞེས་པའི་སྒོ་ནས་ད་ལྟ་བསྟན་འོང་རེད། ད་འདི་ས་ཟེར་གྱི་ད་སྒོམ་ལམ་ལ་གནས་པའི་བྱང་སེམས་ཕྱིར་མི་ལྡོག་པ་ཟེར་སྒྲུང་རེད། དེའི་སྒྲུབ་བྱེད་ཀྱི་ད་ལྟ་གཏན་ཚིགས་འདྲ་པོ་དེ་ལ་རྣམ་པ་བཞི་ཙམ་ཞིག་བཀོད་ནས། དེ་ཡང་འདིར་སྐྱེ་བ་བསགས་པ་དང་དེ་བཞིན་ནི་འགག་པ་བསགས་པ་དང་དེ་བཞིན་ཉིད་དང་ཤེས་བྱ་དང་ཤེས་པ་དང་སྤྱོད་པ་དང་གཉིས་སུ་མེད་པ་དང་ཐབས་ལ་མཁས་པ་སོགས་པ་ཟེར་འོང་སྟེ། སྐྱེ་བ་བསགས་པ་ཟེར་ནས་ཀྱི་དེ། ད་ཚིག་རེ་རེ་བཞིན་དུ་ཚུར་འདྲེན་ནས་འོང་ན་སྐབས་སུ་ཚིག་དོན་གྱི་གནས་སྐབས་སུ་གསུངས་པ་ལྟར་དུ། ཐ་སྙད་དུ། ད་ལྟ་ཁོ་རང་རྒྱུ་དང་འབྲས་བུ་ལ་སོགས་པ་དེ་དག་སྔ་ཕྱི་ཕན་ཚུན་ལྟོས་པ་མེད་པ་ཡང་ཚུར་སྐྱེ་འོང་གི་ཡོད་པ་མ་ཡིན། དེ་བཞིན་དུ། རྒྱུ་མི་དགོས་པ་ངོ་བོ་ཉིད་ལ་སོགས་པ་གི་རྒྱུ་ལ་བརྟེན་ནས་ཀྱང་སྐྱེ་བ་མ་ཡིན་ཞེས། སྐྱེ་བ་མ་ཡིན་ཞེས་ཐ་སྙད་དུ་ཁོ་རང་ད་ལྟ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གྱི་སྒོ་ནས་ཚུར་སྐྱེ་བ་ཡོད་པ་ཡིན་པའི་ཕྱིར་ན། དེ་དག་གི་གནས་ཚུལ་ཚིག་གི་ནང་འདྲ་སྟེ་དེ་ལྟ་བུ་གི་སྐྱེ་ཚུལ་དེ་ནི། གཞི་དངོས་པོ་སྨྲ་བ་ལ་སོགས་པ་རྣམས་ཀྱིས་གོང་དུ་སྤྱོད་པ་ལྟར་དུ་བློ་ཡུལ་དུ་མི་འཁོར་ལེ་རེད་དེ། དེ་འདྲའི་དེ་ནི་ཤིན་ཏུ་ཟབ་པ་རེད་འདོད་ལེ་རེད་ཞེས་པའི་སྒོ་ནས་སྐྱེ་བ་བསགས་པ། དེ་བཞིན་དུ་འགག་པ་བསགས་པ་ཟེར་གྱི་དེ། འགག་པ་ཟེར་གྱི་དེ་དོན་དམ་པ་ལ། དེ་ནས་སུ་ཡང་ཚུར་རང་བཞིན་གྱིས་སྐྱེ་བ་མ་མྱོང་བའི་རྒྱུ་མཚན་གྱི་སྒོ་ནས་དོན་དམ་པ་ལ་སུ་ཅི་ཡང་ད་ལྟ་དེ་ནས་འགག་པར་མེད་མོད་ཀྱང་། འོན་ཀྱང་ཐ་སྙད་དུ་སྣང་ཙམ་པོ་གི་ངོ་ལ། དེ་ནས་ད་ལྟ་ཕར་འགག་རྒྱུ་ཡོད་པ་ཡིན་པ་རྒྱུ་མཚན་དེ་ཉིད་ཀྱིས་ཟེར་ན་འདི། འགག་པ་བསགས་པ་ཟེར་བ་རེད། དེ་བཞིན་ཉིད་ཟེར་འོང་དུས་ད། ཤེས་རབ་དང་། ཤེས་རབ་སྟོང་པ་ཉིད་དང་ཐབས་སྙིང་རྗེ་ཆེན་པོ་གཉིས་ཟེར་དགོས་ན་འདྲ་སྟེ། མདོར་ན་ཐབས་ཤེས་རྣམ་པ་གཉིས་ཀྱི་སྒོ་ནས་དཔེ་རྟོགས་བྱ་བྱ་ན། ཆོས་ཐམས་ཅད་ལ། དེ་ནི་ད་ལྟ་ཤེས་རབ་སྟོང་པ་ཉིད་ཀྱི་སྒོ་ནས་དེ་ནི་ད་ལྟ་གོམས་པར་བྱེད་པའི་ཚུལ་གྱི་སྒོ་ནས་གོམས་པར་མཛད་ནི་རེད་དེ། ཡིན་ན་ཡང་། དེ་དག་ཐམས་ཅད་ཁོ་རང་གོམས་པར་མཛད་ན་ཡང་མངོན་དུ་མི་བྱེད་པའི་གི་ཁྱད་པར་དུ་དེ་བཞིན་ཉིད་ལ་ཡོད་ལ་རེད་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་སྟེ། དཔེ་རྟོགས་བྱ་བྱ་ན་བྱང་ཆུབ་སེམས་དཔའ་འདི་ཚོ་ཆོས་ཐམས་ཅད་ལ་ཞེས་ཆོས་ཉིད་འདི་ཚོ་དེ་ལ། དེ་ནི་སྟོང་ཉིད་ལ་སྒོམ་བྱུང་གཙོ་བོ་བྱས་པའི་གི་མཁྱེན་པ་ཟེར་གི་ན་འདྲ། ཡེ་ཤེས་ད་ལྟ་སྟོང་ཉིད་རྟོགས་པའི་བློ་འདི་ཚོ་དེ་དག་སྒོམ་པའི་སྟོབས་ཀྱི་སྒོ་ནས་སྒོམ་འོང་ཞེས་རེད་དེ། ཡིན་ན་ཡང་དེ་དག་ཐབས་ལ་མཁས་པའི་སྟོབས་ཀྱི་སྒོ་ནས་མངོན་དུ་མི་མཛད་པ་སྟེ། དེ་བཞིན་ཉིད་མངོན་སུམ་དུ་རྟོགས་ཀྱང་གོམས་པར་བྱས་ཀྱང་དེ་བཞིན་ཉིད་མངོན་དུ་མི་མཛད་པ་ཞེས་པ་ལྟ་བུ་དེ་ལྟ་བུ་འདྲ་འདྲ་རེད་དེ་རེད་དེ། དེ་འདྲའི་དེ་མངོན་དུ་མི་མཛད་པ་དང་དེ་བཞིན་ཉིད་ལ་ཡོད་པའི་གི་ཕྱིར་ན་དེ་བཞིན་ཉིད་ཟབ་པ་ཡིན་ཞེས་བྱ་བ་ལྟ་བུ་དེ་འདྲའི་གསུངས་རེད། ཤེས་བྱ་ཟབ་པ། ད་ལྟ་ནི་ཟབ་པ་ཟེར་འོང་དེ་འདིར་ཤེས་བྱ་ཟབ་པ་ཡིན་པའི་གི་ཚུལ་འདྲ་པོ་དེ་ཅི་འདྲ་རེད་ཟེར་འོང་ན། ད་ལྟ་ཆོས་ཐམས་ཅད་ལ་དེ་ནི་ད་ལྟ་འདིར་ད་ལྟ་ནོ་རེད། འདིར་ད་ལྟ་མར་གོ་ཤེས་བྱ་ཟབ་པ་ཟེར་འོང་དེ་ད་འདི་ལ་འབྲས་བུ་ལ་བཞག་པ་ལྟ་བུ་ཅིག་ཡོད་དེ་གོ་གསུངས་པ་ཅིག་རེད། ད་འབྲས་བུ་ལ་བཞག་དེ་ཟེར་འོང་དེ། ད་ལྟ་འབྲས་བུ་གི་ཆོས་འདི་ཐམས་ཅད་དོན་དམ་པར་སྐྱེ་བ་མེད་པ་ཉིད་དུ་རྟོགས་ལ་རེད་དེ། ཡིན་ན་ཡང་འབྲས་བུ་དམ་པ་ཅིག་འོང་དུ་ཕྱིན་ན་དེ་ཐོབ་བྱ་ཐོབ་བྱེད་ལ་སོགས་གང་ཡོད་མ་རེད་དེ། ཡིན་ན་ཡང་ད་དེ་མ་རེད་དགོས། འདི་ཤེས་བྱ་ཟབ་པ་ཟེར་འོང་དེ་དཔེ་ཆ་བཞག་ན་དཔེར་ན་ཆོས་ཐམས་ཅད་ཀྱི་ཆོས་ཉིད་ཀྱི་གནས་ཚུལ་དེ་ཁོ་རང་ཚོར་བ་མེད་པ་ཡིན་ནོ་ཞེས་བྱ་བ་ལྟ་བུ་དེ་འདྲ་ཡིན་གསུངས། ཆོས་ཐམས་ཅད་ཀྱི་གནས་ཚུལ་དེ་ཁོ་རང་ཚོར་བ་མེད་པ་ཡིན་ནོ་ཞེས་ཟེར་འོང་དེ་ཁོ་རང་མ་ཚོར་བ་དེ་ཉིད། མཐོང་བྱ་རེད་ཅེས་པའི་སྒོ་ནས་བཤད་ནི་རེད་ལས། ཁོ་རང་མ་མཐོང་བ་དེ་ཉིད་དོན་དམ་རྫུན་མ་མཐོང་བ་རེད་ཅེས་བལྟ་འོང་དུས། དངོས་པོ་སྨྲ་བ་རྣམས་ཀྱི་ཟེར་དུ་ཇི་ལྟར་བྱུང་བ་མི་ཤེས་ཀྱང་བློ་ཡུལ་དུ་མི་འཆར་བའི་སྒོ་ནས། མི་འཆར་བའི་སྒོ་ནས་ད་ལྟ། འདི་རེད་ཅེས་འོང་ནི་རེད་ལས། ད་ལྟ། ཁྱད་པར་འགའ་འདྲ་ཅིག་རེད་བསམ་འགྲོ་ལ་རེད་ལས། ཁོ་རང་མ་གཟིགས་པ་དེ་གཟིགས་པ་ཟེར་བལྟ་འོང་དུས། རེད་དེ་ཡིན་ན་ཡང་དབུ་མ་པའི་ལུགས་ཀ་ལ་དེ་ཡོད་པའི་སྒོ་ནས་ཤེས་བྱ་ཟབ་པ་ཟེར་འགྲོ་ལ་པོ་དང་། ཤེས་པ་ཟབ་པ་ཟེར་འོང་དུས་ལ། འབྲས་བུ་འདི་ཚོ་ལ། དེ་ནི་དོན་དམ་པ་ལ། དེ་ནི་ད་ལྟ། འབྲས་བུ་དེ་ཚོ་མངོན་དུ་བྱ་འོས་ཀྱི་ཅི་ཡོད་མ་རེད་དེ། ཐ་སྙད་དུ། དེ་ནི་ད་ལྟ། འོ་ན་འབྲས་བུ་མངོན་དུ་བྱེད་པ་ཙམ་ཡོད་ཀྱི་རེད་དེ། ཡང་དོན་དམ་པ་ལ། འབྲས་བུ་གང་ཡང་མངོན་དུ་མི་བྱེད་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་ནང་བཞིན་ཟེར་འོང་དུས་དེ་འདྲའི་ནང་པོ་དེ་ཡང་ཤེས་པ་ཟབ་པ་ཟེར། སྤྱོད་པ་ཟབ་པ་ཟེར་གྱི་དེ་འབྲས་བུ་ཕར་དུ་ཕྱིན་པ་འདི་ཚོ་ལ་གང་། སྤྱོད་པ་མེད་པའི་ཚུལ་གྱི་སྒོ་ནས་དེ་ནི་གནས་པ་དེ་ལ། དེ་ནི་ཤེས་བྱ་ལ་སྤྱོད་རེད་ཞེས་པ་ལྟ་བུ་དེ་འདྲའི་ནང་བཞིན་ཟེར་འོང་དུས་དེ་ཡང་སྤྱོད་པ་ཟབ་པ། གཉིས་སུ་མེད་པ་ཟེར་གྱི་དེ་ཆོས་ཐམས་ཅད་ལ། མཚན་མ་ཡོད་མེད་ལ་སོགས་པ་གིས་གཉིས་སུ་མེད་པར་ཚུལ་གྱི་སྒོ་ནས་སྤྱོད་པ་དེ་ལ་དེ་ནི་ད་ལྟ་དེ་ནི་གཉིས་སུ་མེད་པར་སྤྱོད་པ་ཟེར་འདྲ་པོ་དང་། ཐབས་ལ་མཁས་པ་ཞེས་པ་ལྟ་བུ་དེ་འདྲའི་བཤད་འོང་དུས། ད། ཐབས་ལ་མཁས་པ་ཟེར་འོང་དུས་འདིར་འདི་ལ། ཐབས་མཁས་ཟེར་འོང་དུས་ད་ལྟ་བྱང་ཆུབ་སེམས་དཔའ་གིས་ཡུལ་སྟོང་ཉིད་འདི་ཚོ་རྟོགས་ཚུལ་གྱི་ཁྱད་པར་གྱི་སྒོ་ནས། ད་ལྟ་ཐེག་པ་དམན་པ་འདི་ཚོ་ལ་སོགས་རྟོགས་འོང་ན་ནི་ཐབས་ལ་མཁས་པའི་གི་ཁྱད་པར་གྱི་ད་ཡོད་ཡོད། ད་དེ་འདྲའི་ཚུལ་གྱི་སྒོ་ནས་རྣམ་པ་བརྒྱད་ཡོད་རེད་ཟེར་བ་རེད། དེ་དག་ལ་ཡང་རྗེས་ཐོབ་ལུས་ངག་གི་སྤྱོད་པ་དང་མཉམ་གཞག་གི་རྟོགས་པ་རྣམ་པ་གཉིས་གཉིས་ཡོད་དོ་ཞེས་པ་ལྟ་བུ་དེ་དག་ཟེར་བ་རེད། འདི་དག་ཟེར་བ་དེ་གོང་དུ་བཤད་ཀྱི་བརྒྱད་པོ་འདི་དག་ལ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་དག་ལ་རྗེས་ཐོབ་ལུས་ངག་གི་སྤྱོད་པ་དང་མཉམ་གཞག་གི་རྟོགས་པ་དང་གཉིས་གཉིས་ཡོད་དོ་ཞེས་པ་ལྟ་བུ་ཅེས་གསུངས་རེད། ནི་གནས་སྐབས་སུ་ད་སྤྱི་ལྡོག་ནས། སློབ་པ་ཕྱིར་མི་ལྡོག་པའི་གི་ཚོགས་ཟེར་འོང་དུས་ཕྱིར་མི་ལྡོག་པ་ཟེར་འོང་། ཕྱིར་མི་ལྡོག་པ་ཟེར་འོང་དུས། སྤྱི་ལྡོག་ནས་ཀུན་མཁྱེན་བླ་མས་ཉེར་བཞིའི་སྟོང་དེ་ལ་སོགས་གཏོང་འོང་དུས་འགའ་རེ་གིས་རང་ལ་ཐོབ་ནས་བཟུང་སྟེ་ཕྱིར་མི་ལྡོག་པའི་རྟགས་ཐོབ་ལེ་རེད་ཞེས་པ་ལྟ་བུ་ད་ལྟའི་གོང་དུ་ཡོད་ཅེས་ཀྱི་ལྟར་ད་ལྟའི་ཡང་ཐོབ་ལེ་རེད་ཟེར་ལེ་རེད་དེ། ཡིན་ན་ཡང་ད་ལྟའི་མི་འཐད། ཕྱིར་མི་ལྡོག་པའི་གི་རྟགས་ཟེར་གྱི་དེ་བཞག་འོང་དུས་ལ། གཞན་ཐོག་གང་སུ་ལ་གནས་པའི་གང་ཟག་དེ་དག་ཐམས་ཅད་དབང་པོ་རྣོ་འབྲིང་རྟུལ་གསུམ་གྱི་སྒོ་ནས་བཞག་འགྲོ་སྲིད་ཡོད་རེད། དེ་ཡང་སྒོམ་ལམ་པ་དབང་པོ་རྟུལ་པོ། མཐོང་ལམ་པ་དབང་པོ་འབྲིང་པོ། སྦྱོར་ལམ་པ་དབང་པོ་རྣོན་པོ་ལྟ་བུ་དེ་འདྲ་དེ་ཡིན་རེད་ཞེས་པའི་སྒོ་ནས་དབང་པོ་རྣོན་པོ་སྒོ་ནས་མ་གཏོགས་པ་དེ་མི་བཞག་པ་དེ་སྐྱེ་ཡོད་ལེ་རེད་ཟེར་བ་རེད། དེ་ཡང་སྤྱིར་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པ་ལྟ་བུ་དེ་རེད། སྦྱོར་ལམ་པའི་གང་ཟག་ཡིན་ན་ཕྱིར་མི་ལྡོག་པའི་གི་གང་ཟག་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་ན། སྦྱོར་ལམ་པའི་གང་ཟག་ཡིན་ན་ཕྱིར་མི་ལྡོག་པའི་གང་ཟག་ཡིན་པས་ཁྱབ་ཟེར། ད་དེ་ཡང་ཕྱིར་མི་ལྡོག་པའི་གི་གང་ཟག་ཡིན་ན། དེ་ནི་ད་ལྟ་ཕྱིར་མི་ལྡོག་པའི་གི་རྟགས་ཐོབ་པས་ཨེ་ཁྱབ་མི་ཁྱབ་ཟེར་ན་དེ་མ་ཁྱབ་ལེ་ཟེར་ནས་ཟ་རེ་དགོས་ཟེར་ན་ཅི་ཡོད་ལེ་རེད། དེ་ནི་སྟོང་ཉིད་ལ་སྒོམ་བྱུང་གཙོ་བོ་བྱས་པའི་སྟོབས་ཀྱིས་ནི་ཀ་ལ་མི་རྫོགས་སྦྱོར་ལས་ཕྱིར་མི་ལྡོག་པ་ཞེས་པ་ལྟ་བུ་དེ་འདྲའི་དེ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་རེ་དགོས་ཟེར་ན་ཅི་རེད་དེ་ངེས་ལེ། དེ་ལྟ་འོ་ན་ཕྱིར་མི་ལྡོག་པ་ཟེར་གྱི་ཅི་ཟེར་ལེ་རེད་ཟེར་ན། ད་ རྟོགས་པའི་སྟོབས་ཀྱི་སྒོ་ནས་ཕྱིར་མི་ལྡོག་པ་དང་རིགས་ཀྱི་སྟོབས་ཀྱི་སྒོ་ནས་ཕྱིར་མི་ལྡོག་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། རྟོགས་པའི་སྟོབས་ཀྱི་སྒོ་ནས་ཕྱིར་མི་ལྡོག་པ་དང་རིགས་ཀྱི་སྟོབས་ཀྱི་སྒོ་ནས་ཕྱིར་མི་ལྡོག་པ་ཟེར་འོང་དེ། རྟོགས་སྟོབས་ཀྱིས་ཕྱིར་མི་ལྡོག་པ་ཟེར་འོང་དེ། དེ་ད་ལྟ་ཧ་ལམ་འདི་གནས་སྐབས་སུ་རྟགས་འདི་ཚོ་དེ་ཐོག་ཡོད་པ་འདྲ་ཞིག་ཅེས་དེ་ནི་ད་ལྟ་ཤེས་དགོས་ལེ་ས་རེད། རིགས་ཀྱི་སྟོབས་ཀྱི་སྒོ་ནས་ཕྱིར་མི་ལྡོག་པ་ཟེར་གྱི་དེ་ལམ་གཅིག་གི་གནས་སྐབས་སུ་ཡོད་ལེ་རེད་གསུངས་འདུག་ཟེར། དེ་ཡིན་ན་བྱང་སེམས་ཚོགས་ལམ་པ་ལ་དེ་ནས་རིགས་ཀྱི་སྟོབས་ཀྱི་སྒོ་ནས་ཕྱིར་མི་ལྡོག་པ་ཟེར་གྱི་ཅིག་འཁོར་བ་ལས་ཕྱིར་མི་ལྡོག་པ་ཟེར་གྱི་དེ། དེ་ནས་ད་ལྟ་ཡོད་རེད་ཞེས་པ་ལྟ་བུ་དེ་ནས་གསུངས་ཀྱི་ཡོད་རེད། རིགས་ཀྱི་སྟོབས་ཀྱི་སྒོ་ནས་རིགས་ངེས་པ་ཟེར་གྱི་དེ། ད་དེ་ན་ལ་ཅི་ཤེས་འོང་དུས། འོ་ན་སློབ་མ་ཕྱིར་མི་ལྡོག་པའི་ཚུལ་ཟེར་ཙང་འོང་དུས། དེའི་མཚན་ཉིད་འཇོག་པའི་གནས་སྐབས་སུ་སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་གནས་སྐབས་ལ་དམིགས་ཐམས་ཅད་ལ་ཕྱིར་མི་ལྡོག་པ་ཞེས་པ་ལྟ་བུ་དེ་འདྲའི་ཟེར་ལེ་དེ་མི་འཐད་པར་ཐལ་ལོ་ཞེས་ཟེར་འོང་ན། དེ་དཔེ་ཐོག་ཆ་བཞག་འོང་ན་ཀུན་མཁྱེན་བླ་མས་འགའ་རེ་གིས་འདི་ཕྱིར་མི་ལྡོག་པ་ཡི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་ཁྱབ་པ་ཡི་ཕྱིར་ཞེས་པ་ལྟ་བུ་དེ་འདྲའི་བཟོ་ལྟ་བྱས་ནས་ཚུར་གཏོང་བ་ལ། དེ་ལ་ཕར་མགོ་མཚུངས་ཀྱི་སྒོ་ནས་ལན་གྱི་སྒོ་ནས། ཕྱིར་མི་ལྡོག་པ་ཡང་ཡིན། འཁོར་བ་ལས་ཕྱིར་མི་ལྡོག་པ་ཡང་ཡིན། བྱང་སེམས་ཡང་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་ཁྱབ་ན། སྦྱོར་ལམ་ཆོས་ཅན། སྐད་ཅིག་མའི་སྦྱོར་བ་ཡིན་པར་ཐལ། སྐད་ཅིག་མ་ཡིན་པ་གང་ཞིག་སྦྱོར་བ་ཡིན་པའི་ཕྱིར། ད་ལྟ་ཁྱོད་རང་གིས་ཁས་བླངས་ཞེས་པའི་སྒོ་ནས་ཕར་གནོད་བྱེད་གཏོང་རེད་ཡིན་མདོག་གི་ན་སྐབས་སུ། དེ་འདྲའི་ཚེ་འོ་ན་སྦྱོར་ལམ་སྐད་ཅིག་མ་ཡིན་གྱི་སྦྱོར་བ་ཡིན་ན་སྐད་ཅིག་མའི་སྦྱོར་བ་ཡིན་པས་མ་ཁྱབ་པ་བཞིན་དུ། ཕྱིར་མི་ལྡོག་པ་ཡིན་གྱི་བྱང་སེམས་ཟེར་བ་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་མ་ཁྱབ་ཞེས་པའི་སྒོ་ནས་ཀུན་མཁྱེན་བླ་མས་དེ་ཡིན་མདོག་ན་སྐབས་སུ་གསུངས། དེ་ད་དེ་ནས་བྱང་སེམས་སྦྱོར་ལམ་དྲོད་ཐོབ་པ་ནས་བཟུང་སྟེ་འཁོར་བ་ལ་ཕྱིར་མི་ལྡོག་པའི་བྱང་སེམས་ཐོབ་ཟེར་འོང་སྟེ། འཁོར་བ་ལ་ཕྱིར་མི་ལྡོག་པའི་བྱང་སེམས་ཀྱི་མ་འདི་ས་མཐའ་དེ་འཇོག་དགོས་འདི། འོ། ད་ལྟ་ཕྱིར་མི་ལྡོག་པ་ཡི་བྱང་སེམས་ཡིན་ཟེར་དེ་བྱས་མ་རེད། འཁོར་བ་ལ་ཕྱིར་མི་ལྡོག་པ་ཟེར་ད་ཁོ་རང་ཡང་བསྡོམས་ནས་བཞག་དགོས་རེད། དེ་འདྲའི་དེ་མ་མཐའ་དེ་དེ་ནས་སྦྱོར་ལམ་ནས་བཞག་དགོས་ཞེས་པ་ལྟ་བུ་དེ་འདྲའི་གསུངས་འགྲོ་ཟིན་གྱི། དེ་ཡང་རིགས་ངེས་ཚུལ་འདི་ཚོ་སྐྱེས་པའི་ཚེ་ན་རྟོགས་སྟོབས་དང་རིགས་སྟོབས་ཀྱི་སྒོ་ནས་ངེས་ཟེར་འོང་སྟེ། ཁོ་རང་རིགས་ཀྱི་སྟོབས་ཀྱི་སྒོ་ནས་རིགས་ངེས་ཐལ་འོང་སྟེ། རིགས་ཀྱི་སྒོ་ནས་འཁོར་བ་ལ་ཕྱིར་མི་ལྡོག་པ་སྒྲུབ་རྒྱུ་ཅིག་ཡོད་ལེ་རེད་དེ། ཡིན་ན་ཡང་དེ་ཕྱིར་མི་ལྡོག་པའི་རྟགས་སྒྲུབ་པའི་གནས་སྐབས་སུ་ཕྱིར་མི་ལྡོག་པ་དེ་ཅི་མ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་འདུག་ད་འདི་ལ་བསམ་བློ་གཏོང་དགོས་ས་ཅི་བསམ་བློ་གཏོང་དགོས་ས་ཟེར་ན་ཅི་ལྟ་ཡ་ཞེ་ན་ཅི་བསམ་བློ་གཏོང་དགོས་ས་ཅི་མ་རེད་དེ། ད་དེ་ནས་ན་ཅི་རེད་རེད་དེ་མེད་ཀ། དེ་ནས་དཔེར་ན། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་དེ་ནས་ཡེ་ཤེས་སྐྱེས་ཐོབ་ཀྱི་གནས་སྐབས་ལ་མི་ལྡོག་ཕྱིར་མི་ལྡོག་པ་ཟེར་ཙང་འོང་སྟེ། དེ་ཉིད་ལ་སྟོང་ཉིད་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་དེ། འོ། རང་གང་ལ་གནས་པའི་བྱང་སེམས་བླ་མེད་གནས་སྐབས་ལ་མི་ལྡོག་ཕྱིར་མི་ལྡོག་པ་སྒྲུབ་ནུས་པ་ཞེས་པ་ལྟ་བུ་དེ་འདྲའི་གནས་སྐབས་ཀྱི་ཕྱིར་མི་ལྡོག་པའི་རྟགས་ཀྱིས་ཤེས་པའི་གནས་སྐབས་ཀྱི་རྟགས་དེ་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་འོང་ན། སྦྱོར་ལམ་ལ་གནས་པའི་གང་ཟག་ཡིན་ན་བཟུང་སྟེ་སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་སྐྱེ་བའི་ཐབས་དེ་འགོག་ཡིན་པ་ལྟ་བུ་དེ་འདྲ་ཅིག་རེད། སྟོང་ཉིད་ལ་དགག་བྱ་གཙོ་བོ་བྱས་པའི་སྟོབས་ཀྱིས་གནས་སྐབས་ལ་མི་ལྡོག་ཕྱིར་མི་ལྡོག་པའི་ཐབས་དེ་ཡོད་ན་ད་དེ། འོ། དེ་འདྲའི་དེ་ཡིན་ན་གཏན་ཚིགས་ཡིན་པས་མ་ཁྱབ་ཅེས་པའི་དགོས་པ་བྱས་ནས། འོ་ན་གཏན་ཚིགས་དེ་ཅི་ག་རེ་རེད་ཟེར་ན། དེ་དག་ཕྱིར་མི་ལྡོག་པའི་སྒྲུབ་པའི་གཏན་ཚིགས་དེ། དེ་ནི་ད་ལྟ་གོང་དུ། ད་ལྟ་སྦྱོར་ལམ་མཉམ་གཞག་དང་རྗེས་ཐོབ་ལ་སོགས་པ་ལ་ད་སྦྱོར་ལམ་ཕྱིར་མི་ལྡོག་པ་སྒྲུབ་པའི་གི་རྟགས་དེ་ལ་གཉིས་ཤོས་སྐྱེ་འགྲོ་ཟེར། དེ་གཉིས་ཤོས་པོ་དེ་གོ་རུང་བ་དེ་མ་རེད་ཞེས་ཟེར་བ་ཞིག་ནི། དེ་ནི་སྟོང་ཉིད་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་སྐྱེས་ཐོབ་གནས་སྐབས་ལ་མི་ལྡོག་ཕྱིར་མི་ལྡོག་པ་ཡིན་པ་ཙམ་གྱིས་གཉིས་ཤོས་གོ་རུང་ཡིན་པས་མ་ཁྱབ་ཅེས་པ་ལྟ་བུ། ཟེར་དགོས་ལས་ཨེ་ན་སྙམ་པ་ལྟ་བུ། ད་དེ་འདྲའི་འདྲ་ཅིག་རེད། དེ་ནི་དེ་ཚོ་ལ་གཏོང་དགོས་རེད། ད་ལྟ་སྟོང་ཉིད་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་སྐྱེས་པའི་རྟགས་ཀྱིས་གནས་སྐབས་ལ་མི་ལྡོག་ཕྱིར་མི་ལྡོག་ཟེར་ན། དེ་ནི་སྟོང་ཉིད་དགག་བྱ་གཙོ་བོ་བྱས་པའི་ཡེ་ཤེས་དེ། ཁོ་ནི་སྦྱོར་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པ་སྒྲུབ་པའི་གི། དེ་ནི་ཅི་རིགས་པ། སྦྱོར་ལམ་དྲོད་སོགས་རྣམ་པ་བཞི་པོ་དེ་ལ་རིམ་པ་བཞིན་དུ། གཉིས་ཤོས་སྐྱེ་མི་འཇུག་གི་གཉིས་ཤོས་པོ་གོ་རུང་ཡིན་པས་ཁྱབ་མ་རེད་གོ་སྙམ་པ་ལྟ་བུ། ད་དེ་འདྲའི་རྗེས་ནས་དེ་ཁྱབ་མ་ཁྱབ་དེ་བསམ་བློ་གཏོང་དགོས། དེ་ད་འདི་ལ་དེ་ནས་ང་རང་ཚོ་གིས་བསམ་བློ་གཏོང་དེ་ད་དེ་འདྲ་འདྲ་ཅིག་དཔེར་ན། འདི་རིགས་སྟོབས་ཀྱི་སྒོ་ནས་རིགས་ངེས་པ། རྟོགས་སྟོབས་ཀྱི་སྒོ་ནས་རིགས་ངེས་པ་ཟེར་དེ་རེད། རིགས་སྟོབས་ཀྱི་སྒོ་ནས་རིགས་ངེས་པ། རྟོགས་སྟོབས་ཀྱིས་རིགས་པའི་ངེས་པ་ཟེར་འོང་དེ་འདི་ལ་བསམ་བློ་གཏོང་དགོས་ས་ཅིག་ལ་ཅི་ཡོད་རེད་ཟེར་ན། སྤྱིར་བཏང་ནས་དེ་ནས་ད་ལྟ་ཁོ་རང་བླ་མ་ཞིག་གི་གོ་ས་ཡིན་ལ། ཡིན་ན་ཡང་ཁོ་རང་ཡང་བླ་མ་ཞིག་གི་གོ་ས་ཁོ་རང་དེ་ནི་ད་ལྟ་ཉན་ཐོས་ཀྱི་བྱང་ཆུབ་ཉིད་དུ་ཐོབ་པར་ངེས་པའི་གི་ཐོབ་ངེས་ཀྱི་དེ་ནི་ད་ལྟ་གོ་ས་ཅི་ཡོད། དེ་ནི་གོ་ས་ཀྱི་རིགས་དེ་རིགས་མ་ངེས་པ་རེད་གསུངས་རོགས་ཟེར། དེ་མ་ངེས་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། གནས་སྐབས་ཁོ་རང་སྐྱེས་ཐོབ་ཀྱི་སྒོ་ནས་རིགས་དེ་གཞན་དུ་བསྒྱུར་དུ་རུང་བ་རེད་ཟེར་རེད་དེ། ང་རང་ཚོ་བསམ་བློ་གཏོང་འོང་དུས་རིགས་དེའི་རྒྱུད་ལ་ཐོབ་པའི་གོ་ས་དེ་ནི་ཁོ་རང་དང་པོ་ཁོ་རང་བྱང་ཆུབ་ག་ནས་མངོན་དུ་བྱེད་འོང་ན། དེ་ནི་གོ་ས་དེ། འོ། དེ་འདྲའི་གོ་ས་དེ་འདི་འདྲའི། འོ། ཐེག་པ་དེ་དེ་རིགས་ངེས་པའི་གོ་ས་རེད་ཞེས་པ་དང་། དེ་ནས་དེ་འདྲའི་འདྲ་ཅིག་བསམ་བློ་གཏོང་ལ་ད་དེ་རེད་མི་མ་རེད་དེ། ཡིན་ནའང་ན་ག་ཚོད་དགག་པ་ཅི་ཞིག་མ་བརྒྱབ་ནས་ད་དེ་ཟེར་ཡ་ཞིག་ཞིག་ལ། དེའི་ཕྱིར་འོང་དེ་ད་ལྟ་ལ། ཉན་ཐོས་ཀྱི་བྱང་ཆུབ་ཐོབ་ཀྱི་ན་ཡང་ཁོ་རང་ནི་ཐེག་པ་ཙམ་གྱིས་བར་དུ་མ་ཆོད་པ་ཉན་ཐོས་བྱང་ཆུབ་ཐོབ་ཀྱི་ན་ཡང་དེ་འདྲའི་གོ་ས་བའི་ཆོས་ཀྱི་རིགས་དེ་ལ་མ་ངེས་པའི་རིགས་ཡིན་པ་ཡོད་ཞེས་པ་ལྟ་བུ་དེ་འདྲའི་གསུངས་འདུག། དེ་བཞིན་དུ་འགའ་རེ་གིས་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་ཞེས་ཐེག་དམན་གྱི་རིགས་ངེས་པ་ཡིན་པ་ཡོད་ཞེས་པ་ལྟ་བུ་དེ་འདྲའི་གསུངས་ཏེ་ཧ་ཅང་ཐལ་རེད་ཞེས་པའི་སྒོ་ནས་རྟོགས་ཏེ། ཅི་རེད་ཟེར་ན། དེ་ནས་བྱང་སེམས་ཚོགས་ལམ་པའི་ཆོས་ཀྱི་རིགས་ཡིན་ཞེས། དེ་ཐེག་པ་ཆེན་པོ་བྱང་ཆུབ་མ་ཐོབ་པ་གནས་སྐབས་དེ་ནི་ད་ལྟ་ཐེག་དམན་གྱི་རིགས་ངེས་པ་ཡིན་ལ་སོགས་པ་དེ་འདྲ་ཡིན་སོང་ན་ནི་ཧ་ཅང་ཐལ་རེད་ཅེས་པའི་སྒོ་ནས། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་ཞིང་ཐེག་དམན་གྱི་རིགས་ངེས་པ་ཡང་མིན། ད་ལྟ་ཉན་ཐོས་སྦྱོར་ལམ་པ་ཡིན་ཞིང་ཐེག་ཆེན་གྱི་རིགས་ངེས་པ་ཡང་མིན། ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་གསུངས་ནོ་ཟེར་ནས། དེ་དང་དེ་གི་རྒྱུ་གྱི་རིགས་དེ་ད་ལྟ་ཁོ་རང་ཉན་ཐོས་ཚོགས་ལམ་པ་ལྟ་བུ་ཞིག་ཡིན་ན། དེ་མ་ཐག་ཏུ་ཐེག་པ་ཆེན་པོ་ཚོགས་ལམ་ལ་ཡར་ཞུགས་འགྲོ་ཟེར་ན་དེ་ནི་ད་ལྟ་ཁོ་རང་དེ། ཐེག་པ་ཆེན་པོ་གི། དེ་ནི་ད་ལྟ་རིགས་ངེས་མ་ཡིན་པ་ཉན་ཐོས་ཀྱི། དེ་ནི་ད་ལྟ་རིགས་ངེས་པ་མ་ཡིན་པ་ད་མ་ངེས་པའི་རིགས་ཡིན་ན་དེ་འདྲ་ཡིན་དགོས་ཟེར། དེ་རྒྱུ་མཚན་གཙོ་བོ་དེ་ཅི་བཀོད་དགོས་རེད་བཀོད་འོ་ཟེར་དགོས་སོང་ན། ལམ་དུ་ཞུགས་པའི་གང་ཟག་གི་རྒྱུད་ཀྱི་རིགས་ཤིག་ཡིན་ཞིང་། ལམ་ཞུགས་ཀྱི་རྒྱུད་ཀྱི་རིགས་ཡིན་ཞིང་ཐེག་དམན་དུ་རིགས་ངེས་གང་ཟག་གི་རིགས་ཡིན་ན། ཐེག་དམན་གྱི་གཞུང་ད་ལྟ་སྒྲུབ་པའི་རྟེན་ཡིན་པའི་ཁྱབ་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲ་གསུངས་ནོ། དེ་བྱས་ན་དེ་ནི་ད་ལྟ་ཐེག་དམན་གྱི་རིགས་དེ་ལྟ་བུ་དེ་ལམ་དུ་ཞུགས་པའི་གང་ཟག་གི་རྒྱུད་ཀྱི་རིགས་ཡིན་ན། དེ་ནི་ད་ལྟ་དཔེར་ན་ད་ལམ་དུ་ཞུགས་པའི་ཟེར་གྱི་ཡོད་མ་ཞིག་ཅག་བཤད་ཀྱི་རེད། ལམ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་ཐེག་དམན་དུ་རིགས་ངེས་པའི་གནས་སྐབས་ཐེག་དམན་དུ་རིགས་ངེས་པའི་གི་རིགས་ཡིན་ན་ཐེག་དམན་གྱི་སྒྲུབ་པའི་རྟེན་ཡིན་པའི་ཁྱབ་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས། དེ་བཞིན་དུ་ད་བྱང་སེམས་ཡིན་ན་འདྲ། རང་རྒྱལ་གྱི་རིགས་ཅན་ཡིན་ན་འདྲ་སྟེ། ཐེག་པ་ཆེན་པོ་རིགས་ཅན་ཡིན་ན་འདྲ་སྟེ། དེ་ནི་མདོར་ན་དེ་ནི་ད་ལྟ་ཡོད་ཙང་དེ། གནས་སྐབས་ཕོ། མཐོང་ལམ་ཐེག་དམན་གྱི་མཐོང་ལམ་ནས་བཟུང་སྟེ་ཐེག་ཆེན་ལ་ཡ། རིགས་ངེས་པ་ཡང་མིན་པ་ལ། ཐེག་ཆེན་ཚོགས་ལམ་པ་ཡིན་གྱི་རྒྱུད་ཀྱི་རིགས་ཡིན་ཞིང་ཐེག་དམན་དུ་མ་རིགས་ངེས་ཡིན་པ་ཡང་། དེ་འདྲའི་ཡང་ལྟ་ནས་འདི་གནས་སྐབས་སུ་ཡོད་པ་ཅིག་མི་ཤེས་ནི་རེད་དེ། དེ་ལ་དགག་པ་མང་པོ་ཅིག་བརྗོད་ལེ་རེད་དེ། ད་འདི་ཚོ་གོང་དུ་རིགས་ཤེས་པའི་གནས་སྐབས་ཀྱི་རིགས་འདི་ཚོ་ལ་བསམ་བློ་གཏོང་དགོས། དེ་ནང་བཞིན་བྱས་ནས་དཔེ་ཐོག་ཆ་བཞག་ན། རིགས་དེ་ལ་དེ་ནས་གནས་སྐབས་དེ་ནས་ངེས་པའི་རིགས་སམ་མ་ངེས་པའི་རིགས་སམ་ཞེས་འགྲོ་ལེ་རེད་དེ། མ་ངེས་པའི་རིགས་འདི་ཚོ་ལ་ཡང་། དཔེར་ན་ཉན་ཐོས་ཀྱི་བྱང་ཆུབ་དེ་ནས་ད་ལྟ་ཐོབ་པར་ངེས་པའི་གི་མ་ངེས་པའི་རིགས་ཀྱི་གནས་སྐབས། དེ་བཞིན་དུ་ཉན་ཐོས་ཀྱི་བྱང་ཆུབ། དང་པོ་ཉན་ཐོས་ཀྱི་ལམ་ལ་གཅིག་ཞུགས། དེ་ནས་ཐེག་པ་ཆེན་པོ་ལམ་ལ་ཞུགས་འདུག་ཅིག་གི་མ་ངེས་པའི་རིགས་ཀྱི། དེ་ནས་ཉན་ཐོས་ཀྱི་རིགས་དེ་ལ་དེ་འདྲས་ཅིག་ཡོད་གསུངས་པ་ཟེར། དེ་འདྲས་ཅིག་ཡོད་པ་ན་སོང་སྟེ་རང་རྒྱལ་གྱི་རིགས་ཐེག་པ་ཆེན་པོའི་རིགས་གསུམ་ཆར་ལ་ཡང་དེ་འདྲས་ཅིག་ཡོད་ཟེར། དེ་ག་འདྲ་ཟེར་རེད་ཟེར་འོང་ན། ཉན་ཐོས་ཀྱི་མ་ངེས་པའི་རིགས་ཡིན་ཞིང་ཉན་ཐོས་ཀྱི་བྱང་ཆུབ་གནས་སྐབས་ཉན་ཐོས་བྱང་ཆུབ་ཐོབ་པར་ངེས་པའི་རིགས་ཀྱི། མ་ངེས་པའི་རིགས་ཡིན་ཞིང་གནས་སྐབས་ཉན་ཐོས་ཀྱི་ཚོགས་ལམ་ལ་སོགས་པ་ལ་ཞུགས་ཀྱི། དེ་ཚོགས་ལམ་ལ་ཚུར་ལྡོག་ནས་ཐེག་པ་ཆེན་པོ་ལ་ཡར་ཞུགས་འདུག་ཅིག་ཡོད་ཞེས་པ་དང་། འོ་དེ་འདྲའི་འདྲ་ཅིག་ཟེར་ནས་དེ་ཡོད་པ་བཞིན་དུ་རང་རྒྱལ་ལ་ཡོད། རང་རྒྱལ་གྱི་རིགས་ཅན་གྱི་རིགས་ལ་ཡོད། དེ་བཞིན་དུ་བྱང་སེམས་ཀྱི་རིགས་ཅན་གྱི་ད་བྱང་སེམས་རིགས་ཅན་གྱི་ཟེར་གྱི་མ་རེད། བྱང་སེམས་ཀྱི་རིགས་ལ་ཡོད། འོ་དེ་འདྲའི་གི་གནས་སྐབས་ཁོ་རང་ཐེག་པ་ཆེན་པོ་རྫོགས་པའི་བྱང་ཆུབ་ཐོབ་པར་ངེས་པ་ཡིན་ན་ཡང་ཐེག་པ་བྱང་ཆུབ་བར་དུ་མ་ཆད་པ་ཐོབ་པར་ངེས་པ་ཡིན་ན་མ་ངེས་པའི་རིགས་ཡིན་པ་ཡོད། དེ་བཞིན་དུ་ད་ལྟ་བྱང་སེམས་ཀྱི་རྒྱུད་ད་མ་ངེས་པའི་རིགས་དེ་འདྲ་དེ། འོ་གནས་སྐབས་ཁོ་རང་ཐེག་ཆེན་ལམ་དུ་ཞུགས་ན་ཡང་། འོ་ད་དམན་པའི་ལམ་དུ་མར་ཞུགས་ནས་དམན་པའི་བྱང་ཆུབ་ཐོབ་ནས། དེ་ནས་ཡང་ཐེག་པ་ཆེན་པོ་ལ་ལམ་ཞུགས་ཐུབ་པ་དེ་འདྲ་ཅིག་ཡོད་རེད་ཞེས་པའི་སྒོ་ནས་དེ་འདྲའི་གསུང་རོགས་ཟེར་དགོས་ཏེ། འདི་ཡི་ཐད་དུ་སྦྱོར་ལམ་པ་ཡིན་པ་བཞིན་དུ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་མ་ཁྱབ་ཅེས་པ་འདྲ་པོ། དེ་བཞིན་དུ་ཕྱིར་མི་ལྡོག་པ་ཡིན་གྱི་བྱང་སེམས་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་ཁྱབ་མ་ཁྱབ་ཅེས་འདྲ་པོ་དང་། དེ་ལྟ་ལ་ད་ཀུན་མཁྱེན་བླ་མས་འདིའི་གནས་སྐབས་སུ་རང་ལུགས་བཞག་པ་དང་གཞན་ལུགས་དགག་པ་ལ་སོགས་པའི་དགག་སྒྲུབ་རྒྱས་པར་གྱི་སྒོ་ནས་ཡོན་ཏན་གྱི་གནས་སྐབས་སུ་བསྟན་ཏོ་ཟེར་གྱི་སྟེ། དེ་བསམ་བློ་ཅིག་བཏང་འོང་དུས་ད་ལྟ་འདིའི་གནས་སྐབས་སུ་བུདྡྷ་ར་ས་དེ་རིམ་པ་བཞིན་དུ་གོང་འདི་འདྲ་བྱས་ནས་ཚུར་འགྲོ་བའི་གནས་སྐབས་སུ་མཚན་ཉིད་འདི་ཚོ་ལ་ཞིབ་ཆ་བྱས་ནས་མ་ཆ་བྱས་མི་ཚུལ་ཙམ་གྱིས་ཤོད་བསམ་དུ་ཅིག་སྐྱེས་ནས། ཡིན་མདོག་འདི་ཚོ་དང་ཚུལ་ར་ས་དང་བུདྡྷ་ཟབ་མོ་འདི་ཚོ་ཕར་ཚུར་ཅིག་འདྲ་ཅིག་ཅིག་ཅིག་ཆ་དེ་ཆུང་ཚེ་སྒོ་ནས་ཕར་ལྟ་དགོས་ས་རེད་སྙམ་པ་ལྟ་བུ་ཅིག་རེད། དེ་མ་སོང་ན་ད་དེ་རྗེས་ལ་ཅིག་བསམ་བཏང་འོང་ན་བཟང་བྱས་འོང་ན་དེ་དུས་ཚོད་ནང་ཞིག་ཡོད་མ་རེད་ཟེར་དེ་འདྲ་འདྲ་ཅིག་རེད། དེ་ག་ལས་དེ་འདྲ་བྱས་འོང་དུས་ངས་དེ་ཚོ་ལ་ཕར་ལྟ་ཡ་བྱས་ནས་དེ་ནས་ད་ལྟ་ད་དེ་ཚོ་ནི། ཡང་དེ་ནི་ད་ལྟ་དང་པོ་ཡང་དེ་ནི་འདྲ་མི་འདྲ་མང་པོ་ཤེས་དེ་དགོས་ཏེ་དེ་ཚོ་ལ་ཕར་ལྟ་ནས་དེ་ནི་ཞིབ་ཆ་བྱས་ནས་དེ་ནི་ད་ལྟ་དེ་ནི་ད་ལྟ་དོ་ན་དེ་ཇི་འདྲ་བལྟས་ནས་དགོས་པ་སོང་ནོ། གཙོ་བོ་ཞིག་དགོས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་རེད། དེ་ག་ལས་ངས་དེ་བྱས་འོང་དུས་ད་ལྟ་དེ་འདྲའི་འདྲ་ཅིག་སོང་སོང་ནོ། རྣམ་པར་མི་རྟོག་ད་དེ་བྱས་འོང་དུས་འདི་དག་གིས་དེ་ནི་ད་ལྟ་ཕྱིར་མི་ལྡོག་པའི་གི་ཚོགས། ཕྱིར་མི་ལྡོག་པའི་གི་རྟགས་ཞེས་པ་ལྟ་བུ་དེ་ཚོ་ཚང་མ་ཡོངས་སུ་རྫོགས་པར་འགྲོ་བ་རེད། དེ་གི་སྒོ་ནས་སོང་ནས་དགུ་པ། མཚན་ཉིད་19པ། སྲིད་ཞི་མཉམ་ཉིད་གཞལ་བ་ལ་མཚན་ཉིད་དང་ཀླན་ཀ་སྤོང་བ་རྣམ་པ་གཉིས་ཡོད་པ་ལས། དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན། རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་པའི་སྒོ་ནས་སྲིད་ཞི་མཉམ་པ་ཉིད་དུ་རྟོགས་པའི་གི་ཚད་མའི་རྣལ་འབྱོར་ཞེས་པ་ལྟ་བུ་དེ་འདྲས་གསུངས་ཡོད། རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་པའི་སྒོ་ནས་སྲིད་ཞི་མཉམ་པ་ཉིད་དུ་རྟོགས་པའི་ཚད་མའི་རྣལ་འབྱོར་ཟེར་འོང་སྟེ། རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་པའི་གི་ཚུལ་དེ། དབུ་མ་འཇུག་པའི་གནས་སྐབས་སུ་གསུངས་ཡོད་ལས། དེ་ནས་རྒྱ་མཚོ་ཆེན་པོ་འདི་ལ་གྲོགས་ཀྱིས་ཟེར་འོང་སྟེ། ས་བརྒྱད་པའི་འདི་དག་ཐམས་ཅད་ཀྱི་ཡོན་ཏན་དེ་ལ། དེ་ནས་གོང་དུ་སྤྱི་ལྡོག་ནས། སེམས་ཅན་གྱི་གནས་སྐབས་སུ་ཡང་རྣམ་པར་སྨིན་པའི་སེམས་ཅན་རྣམ་པར་སྨིན་པ་མ་ཡིན་སེམས་ཅན་ཞེས་པ་ལ་སོགས་པའི་སྒོ་ནས། འོ་མ་རིག་གོ་ད་འདི་ནི་སྐད་ཅིག་མི་སྦྱོར་བ་ཞེས་པའི་གནས་སྐབས་སུ་ཡང་དེ་འདྲ་འདྲ་ཅིག་ཤེས་ཡོད་དེ་ལས། དེ་བྱས་འོང་སྟེ་ས་བརྒྱད་པ་ཡན་ཆད་ཀྱི་ཡོན་ཏན་དེ་ལ་རྣམ་པར་སྨིན་པ་ཟེར་དགོས་པའི་རྒྱུ་མཚན་དང་། ས་བརྒྱད་པ་ཐོབ་ནས་བཟུང་སྟེ་རྣམ་པར་མི་རྟོག་པའི་ཡེ་ཤེས་ལ།